སངས་རྒྱས་དགོས་ཡ་ཟེར། དེ་གཙོ་བོ་ཟེར། ཁྱེད་ཚོ་སངས་རྒྱས་དགོས་ན་ག་རེ་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་གྱི་ལབ་དགོས། ཁ་སང་ང་ཁྱེད་རྣམ་པ་ཐུགས་ཁུར་གཏོང་ས་འགྲོ་དུས་ཁ་ཚིག་ཏག་ཏག་གཏོང་དགོས་ར། དེ་ཏག་ས་གཏོང་ཁྱེད་ཚོ་ལ་རྒྱུ་མཚན་ག་རེ་རེད་ཟེར་ན། ཧ་ཧ་ང་ཚོ་ལ་བདེ་གཤེགས་སྙིང་པོ་ཡོད་རེད། བདེ་གཤེགས་སྙིང་པོ་ཟེར་དེ་ང་ཚོ་སེམས་ནང་ལ་ཆོས་ཉིད་སེམས་དེ་སེམས་ཀྱི་ངོ་བོ་སེམས་ཀྱི་གནས་ལུགས་སེམས་ཀྱི་ནང་ལ་དངོས་གནས་ཡག་པོ་ཡོད་དེ་ང་ཚོས་བེད་སྤྱོད་ཡག་པོ་གཏོང་ཐུབ། ང་ཚོས་དེ་བཟོས་ན་སེམས་ཀྱི་སངས་རྒྱས་དེ་ང་ཚོའི་ནང་ལ་ཡོད་རེད། དེ་རྟོགས་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་རེད་དེ་རེད། མ་འོངས་པ་ལ་དེའི་འབྲས་བུ་ཐོབ་ཀྱི་རེད་མ་གཏོགས་གཞན་པ་གང་ལ་བསམ་བློ་ཡོང་གི་མ་རེད། ང་ཚོ་སངས་རྒྱས་ནང་བཞིན་བཟོ་ཡིན་ཟེར་ལབ། སངས་རྒྱས་ནང་བཞིན་བཟོ་དགོས་ན་རྒྱུ་མཚན་ག་རེ་འདུག་ང་ལ་སངས་རྒྱས་ཀྱི་རྒྱུ་ཡོད་རེད། སངས་རྒྱས་ཀྱི་རྒྱུ། དཔེར་ན་ཁྱེད་ཚོ་ཕྲུ་གུ་ཆུང་ཆུང་འདི་ཚོ་ལ་བྱས་ན་ཡར་ལོག་ཆགས་ཡོང་ན་དཔེ་བསམ་གྱིས་མི་ཁྱབ་པའི་ཡག་པོ་སྟོབས་ཆེན་པོ་ཤེས་རིག་ཡོན་ཏན་ཡག་པོ་དེ་འདྲ་ཆེན་པོ་ཆགས་ཀྱི་རེད་བ། དེ་ཆགས་དགོས་ན་རྒྱུ་མཚན་ག་རེ་འདུག་སེམས་ཀྱི་ནང་ལ་དེ་འབྲས་བུ་དེ་ཡོད་རེད། ང་ཚོ་དཔེར་ན་ཅི་རེད་ཟེར་དུས་ད་ལྟ་མེ་ཏོག་རེད། དེ་ནས་འབྲས་གྲོ་དེ་འདྲ་འབྲས་བུ་ཆུང་ཆུང་ཡོད་རེད་བ། འབྲས་བུ་དེ་ས་འོག་ལ་བཏབ་ན་སྐྱེ་ཡོང་གི་འདུག་བ། དེ་སྐྱེ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན་ཁོ་གཙོ་བོ་འབྲས་བུ་ནང་དུ་ནང་ལ་ཡོན་ཏན་ཡོད་རེད། སྐྱེ་ཐུབ་རྩིས་དེ་ནང་བཞིན་བྱས་ཏེ་ང་ཚོ་སེམས་ཀྱི་ནང་ལ་སངས་རྒྱས་ཀྱི་འབྲས་བུ་སྐྱེ་ཡོད་རེད། དེ་བཟོ་དུས་ང་ཚོ་ཅི་རེད་ཟེར་དུས་དགེ་བ་སྒྲུབ་ཡ། བྱམས་པ་སྙིང་རྗེ་སྒོམ་ཡ། དེ་ནས་ཅི་རེད་ཟེར་དུས་སྐྱབས་འགྲོ་སྒོམ་མ། ཉེ་ཆར་བོད་ཀྱི་ཧྥ་རན་སི་ལ་ཚོགས་འདུ་ཅིག་ཚོགས་སོང་བ། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཐེངས་15། ད་གཙོ་བོ་ང་བོད་ཀྱི་ཧྥ་རན་སི་ཚོགས་འདུ་དེར་ཡོང་བ་རེད། དེ་ནས་ཞོར་དུ་སྦེལ་ཇམ་ཡོང་ཡིན་པ། ད་ཐེངས་དང་པོ་དེ་རང་ད་སྤྱིར་བཏང་ངས་གོང་དུ་ཞུས་པ་ནང་བཞིན་ང་རྡ་རམ་ས་ལ་ཚུར་ཡོང་བ་རེད། ཨ་ནི་ཁྱེད་རང་ཚོ་མང་ཆེ་བ་དེང་སང་ད་སྦེལ་ཇམ་ལ་ཡོད་མཁན་ཤ་སྟག་རེད་བ། ད་ང་ཚོ་ས་ཆ་གི་ཁྱད་པར་ལ་མ་ལྟོས་པར་ང་ཚོ་ཆ་ཚང་བ་རྩ་བའི་བོད་པ་ཡིན་པ་དང་། དེ་ནས་བོད་ཀྱི་སྐད་དང་རིག་གཞུང་དེ་ལ་དགའ་ཞེན་ཡོད་མཁན་དང་དེ་ལ་སློབ་སྦྱོང་བྱེད་མཁན་ཡིན་པ་ད་གཅིག་པ་རེད། དེ་ཡིན་དུས་དེ་རིང་ད་ཁྱེད་ཚོ་མཉམ་པོ་འཛོམས་ཨ་ནི་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་བ་དེ་ལ་དགའ་བོ་བྱུང་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་ཆ་ཚང་ལ་ཐེངས་དང་པོ་བཀྲ་ཤིས་བདེ་ལེགས་དང་དེ་ནས་འཚམས་འདྲི་ཡོད། ད་ངས་ད་ལྟ་བཤད་ཡ་དེ་སྐད་ཆ་ང་ཚོ་བཤད་ཡ་དུས་ཚོད་མང་པོ་ཡོད་མ་རེད། དེ་ནས་ད་སྐད་ཆ་ངས་མགོ་ག་ལེ་ད་མགོ་ཅིག་གང་ནས་བཙུགས་ཧ་གོ་མི་འདུག་ད་སྤྱིར་བཏང་དེ་རེད། ད་ང་ཚོ་ད་བོད་སྐད་དང་ད་རིག་གཞུང་ཟེར་ཡ་དེ་ད་དེང་སང་ག་བ་ཡིན་ནའི་ད་རང་བཞིན་གལ་ཆེན་པོ་དང་བརྩི་མཐོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཐེངས་དང་པོ་ད་ང་ཚོ་སྐྱབས་བཅོལ་ཡོང་བ་དེ་ཕྱི་ལོ་1959་ལོ་ད་རྒྱ་མིས་བོད་ས་ཡོངས་རྫོགས་ལ་བཙན་འཛུལ་བྱས། དེ་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ནས་བོད་པ་ད་མང་པོ་ཅིག་རང་བཞིན་གྱིས་ཐེངས་དང་པོ་རྒྱ་གར་ལ་སྐྱབས་བཅོལ་ཕེབས། ད་ཐེངས་དང་པོ་རྒྱ་གར་ལ་སྐྱབས་བཅོལ་ཕེབས་ཡོད་སྐབས་དེ་ད་ཅིག་གི་དེ་ཚོ་ཡག་པོ་ཤེས་མཁན་གཅིག་དང་། དེ་ནས་རང་གི་སྐད་དང་ཡི་གེ་ཡག་པོ་ཤེས་པའི་སྟེང་ནས་དེང་སང་གི་ད་དེང་རབས་ཀྱི་ཤེས་ཡོན་དེ་ཚོ་ཡག་པོ་ཆགས་ཡག་གི་ཆེད་དུ་ད་རྒྱ་གར་ལ་སློབ་གྲྭ་ཞེ་པོ་མང་པོ་བཙུགས་པ་རེད། ཐེངས་དང་པོ་དཀའ་ངལ་ཆེན་པོ་ཡོད་ལ་ད་སློབ་གྲྭ་མང་པོ་བཙུགས་ཡོད་རེད། ད་1960་ཐམ་པའི་ལོ་ནས་བཟུང་སྟེ་ད་ལྟ་བར་དུ་རྒྱ་གར་དང་བལ་ཡུལ་དང་འབྲུག་འབྲས་ལྗོངས་དེ་ཚོ་བསྡོམས་པའི་སློབ་གྲྭ་ཁག་ད་100་ལྷག་ཅིག་བཙུགས་ཡོད་རེད། དེ་ལ་སྔོན་འགྲོ་སློབ་གྲྭ་ཡོད་རེད། དེ་ནས་གཞི་རིམ་དབུས་མའི་སློབ་གྲྭ་ཡོད་རེད། དེ་ནས་གཞི་རིམ་བར་མ་དང་གཞི་རིམ་གོང་མ། དེ་ནས་མཐོ་སློབ་འདྲ་དེ་བཞིན་སློབ་གྲྭ་དཔེ་མང་པོ་བཙུགས་ཡོད། དེ་ཚོ་ཆ་ཚང་བཙུགས་དགོས་ཡ་རྒྱུ་མཚན་གཙོ་བོ་དེ། བཙན་བྱོལ་དུ་ཡོད་མཁན་གྱི་ན་གཞོན་ད་ཁྱེད་རང་ཚོ་འདྲ་བོ་ན་གཞོན་ད་སྟོང་ཕྲག་མང་པོ་ཅིག་ཡོད་རེད། ད་དེ་ཚོ་སོ་སོའི་སྐད་དང་ཡི་གེ་དེ་ཡག་པོ་ཤེས་ཡ་གཅིག་དང་། སོ་སོའི་སྐད་དང་ཡི་གེ་ཡག་པོ་ཤེས་པའི་སྟེང་ནས་མ་འོངས་པ་ན་སོ་སོའི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཐུབ་མཁན་གྱི་བོད་པ་ཡག་པོ་ཅིག་སྐྱེད་སྲིང་བྱེད་ཡ་དང་དེ་ནས་འཚར་ལོངས་ཡོང་ཡག་གི་ཆེད་དུ་དེ་སློབ་གྲྭ་དེ་འདྲ་བཙུགས་ཡོད་རེད། ཨ་ནི་སེམས་ཅན་ཁོང་ཚོས་འདི་འདྲའི་གི་བསླབ་པ་ཞིག་ཁྲིམས་ལ་འདི་བསླབ་པ་ཞིག་ཁྲིམས་འདི་བྱས་ནས་དེ་དཔེ་འདི་འདྲའི་ཞིག་ཉམས་ལེན་བྱེད་ཡག་གི་ལོ་འདི་འདྲའི་ཞིག་ཁ་ནས་འགྲིག་ག་བྱས་ད་ང་ཚོ་མི་ཡིན་ན་ད་འདི་འདྲའི་བྱས་ནས་བྱེད་དགོས་ངེས་རེད་བ། བྱེད་དགོས་ས་རེད། ད་འདི་འདྲའི་བསྡད་བསྡད་ཡག་ཅིག་འགྲིག་གི་མི་འདུག་ཨ་ཡ། འདི་འདྲའི་བསྡད་ནས་ད་ག་ཚོད་སྐད་ཆ་བཤད་གད་མོ་བགད་རེད། ང་ཚོ་རིགས་ག་རེ་རེད། མིའི་འགྲོ་བ་མིའི་རིགས་རེད་དོ། ང་ཚོ་ཁོང་ཚོ་སེམས་ཅན་གྱི་རིགས་རེད་དོ། དུད་འགྲོ་གི་རིགས་རེད་བ། སེམས་ཅན་དུད་འགྲོའི་རིགས་རེད་དོ། དུད་འགྲོའི་རིགས་ཡིན་དུས་གང་ལ། ད་དུད་འགྲོ་གི་དེ་འདྲའི་བྱས་ན་མི་དེ་ཀྱང་ལྟ་ཅི་དགོས་ལབ་དོ། མི་མ་མ་དགོས་པ་ཞིག་རེད་ཟེར། དུད་འགྲོ་གི་འདི་འདྲའི་བྱེད་གི་ཡོད་དུས་གང་ལ་ད་མི་ད་བྱེད་དགོས་ངེས་རེད་ལབ་པ་ར། རེད་མ་རེད། མི་གི་བྱེད་དགོས་ས་རེད། བྱེད་དགོས་ས་རེད། ད་རེས་ཁྱོད་ཚོ་ག་རེ་དེ་འཁྲབ་རེས་རེད་པས། ག་རེ་ཕོར་པ་བཀྲུ་ཡ་གི་རེ་སྐོར་རེད་པས། ཨོ། ཁྱེད་རང་ད་རེས་དེ་ཟབ་སྦྱོང་ཡིན་ག་ཐེངས་མ་ཕོར་པ་ཐེངས་མ་ག་ཚོད་བཀྲུ་ཡ་ཁེལ་སོང་། ཉི་མ་གཅིག་ཨ་ལས་ཉི་མ་གཅིག་རེད། གུར་ཚང་མ་ཉི་མ་གཅིག་ཁྱོད་ཚོ་དེ་ཕོར་པ་བཀྲུ་མཁན་ཕྲུ་གུ་ག་ཚོད་རེད། བདུན། ལོ་10ལས་ཡག་ལོ་10ལས་ཡག་ཕྲུ་གུ་དྲུག་དེ་རེད། ཕྲུ་གུ་ཚང་མ་ལོ་ག་ཚོད་ལ་ཡ་ཡིན་རྒྱུ་རེད། ལོ་12་12ཡན་འདབ། ཨ་12ཡན་འདབ་ལ་ཡ་ནི་ཕོར་པ་བཀྲུ་ཡ་དེ་རེ་སྐོར་རེད་པས། 11་11་11་11་ཁོ་ལ། མ་རེད་ལོ་11། 11་ལོ། 11་རེད། བཀྲ་ཤིས་ལོ་ཚོ། 11་11ཡན་འདབ། ཨ་ལས་11ཡན་འདབ་རེད། ཡ་དེ། ཞིང་ཁམས་འདིར་ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཚང་མ་ཚང་མ་གཟིགས་ཤོག་ཡར་ཐོན་བོད་ཀྱི་རིག་གཞུང་ཟབ་སྦྱོང་སྐབས་ཀྱི་ཕྲུ་གུ་དེ་ཚོ་གི་སྐོར་བྲོ་འཁྲབ་བཞིན་པ་རེད། ཨོ་ལགས་སོ། ད་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་འདི་ད་ཐེངས་ཐེངས་10པ་དེ་དུས་སུ་འཁོར་གི་ཡོད་རེད། ཐེངས་དང་པོ་དེ་2010ལོ། ཨ་ནི་ད་ལྟ་ས་ཆ་ད་ག་རང་ལ་ནི་ད་ལྟ་ར་ཉག་དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་ལ་དུས་སུ་གོ་སྒྲིག་བྱས་ནས་སྐབས་དེ་དུས་སློབ་མ་10་15ཙམ་མ་གཏོགས་ཡོད་མ་རེད། སྐབས་དེ་དུས་མཐུན་རྐྱེན་ཞེ་དྲག་ཡག་པོ་ཡོད་མ་རེད། ད་ལྟ་འདི་ཁོར་ཡུག་འདི་ཁང་པ་དང་ས་ཆ་དེ་ཚོ་ཚང་མ་གཅིག་ག་མ་ཚང་བའི་ཐོག་ནས་ནི་ད་གང་ལྟར་རིན་པོ་ཆེ་གི་སྣེ་ལེན་བྱས་ནས་གང་ལྟར་ཕ་གིའི་དགོན་པའི་ནང་ལོགས་ལ་དུས་སུ་ཟབ་སྦྱོང་ཐེངས་དང་པོ་ཐེངས་གཉིས་པ་གསུམ་པ་ཕལ་ཆེར་འདི་ལ་བཅར་ཡོད་ས་ཡོད། ཨ་ནི་རིམ་པས་ད་ཟབ་སྦྱོང་འདི་གལ་ཆེན་པོ་ཡིན་པ་ནི་བོད་གི་ཚང་མ་གི་དོ་སྣང་མང་སུ་བྱུང་བྱས་ནས་ནི་ས་ཆ་འདི་དུས་སུ་སྐབས་དེ་དུས་ཀྱི་མཐུན་རྐྱེན་མ་འཛོམས་པ་བྱས་ནས་ས་ཆ་གཞན་དག་ལ་འགྲོ་ཡ་དུས་སུ་འགོ་བཙུགས་བྱས་ནས་ད་དེང་སང་འདྲ་བོ་མཚོན་པ་ཡིན་ན་བོད་གི་མང་རུ་འགྲོ། བོད་གི་100ལྷག་ནི་རྒན་ལགས་བསྡོམས་པའི་130་40སླེབས་ཡོང་དུས་ནི་ས་ཆ་གཞན་དག་ལ་རྦད་དེ་ས་ཆ་དེ་འདྲའི་གུ་ཡངས་པོ་ཆེན་པོ་མ་ཡོད། ཨ་ནི་འགྲོ་སོང་གི་ཆེ་དྲགས་བྱས་ནས་ནི་ན་ནིང་2018ལོ་ནི་རིན་པོ་ཆེ་ལ་ཡང་བསྐྱར་ཞུས་བྱས་ནས་ད་ཆོས་ཚོགས་གྲ་རྒྱས་པོ་ཞེ་པོ་རེད། ས་ཆ་ཆེན་པོ་རེད། ནི་ང་ཚོ་འདི་ཡང་བསྐྱར་འདི་སུ་ཟབ་སྦྱོང་གོ་སྒྲིག་བྱེད་ཐུབ་ཡ་གི་ཨ་ནི་ང་ཚོ་ལ་ཆོག་མཆན་ལབ་ན་རེད་ཅིག་རོགས་མཐུན་འགྱུར་གནང་རོགས་ཅེས་ཞུས་བྱས་ནས་ད་རིན་པོ་ཆེ་ཡིན་ད་ཡིན། ཨ་ནི་ཆོས་ཚོགས་ངོས་ནས་ད་མཐུན་རྐྱེན་ག་རེ་སྒྲུབ་དགོས་ན་རེད། ཆ་རྐྱེན་ག་རེ་སྒྲུབ་དགོས་ན་རེད། སྒྲུབ་གི་ཡིན་གསུངས་བྱས་ནས་ནི་ན་ནིང་ནས་བྱས་བྱས་འདི་སུ་འདི་ལ་ཉི་མ་བརྒྱད་ཀྱི་རིང་གོང་ལ་སླེབས་ཡོད་རེད། ད་ན་ནིང་ང་ཚོ་འདི་ལ་ད་ལོ་བརྒྱད་ཀྱི་རྗེས་ལ་ཡང་ཡོང་དུས་ཙམ་པ་ལ་ནི་རིན་པོ་ཆེ་ན་རེ་བོད་གི་མང་པོ་ཅིག་ཆ་རྐྱེན་གྱི་ཐོག་ནས་དུས་སུ་ཅིག་ཉམས་མྱོང་ཐོག་ནས་དཀའ་ངལ་འདྲ་འཕྲད་ཅིག་ད་ད་ལོ་རིན་པོ་ཆེ་གི་དམིགས་བསལ་གྱི་ད་ལྟ་བོད་གི་ལ་ཆུ་སྐྱེལ་ས་གི་ས་ཆ་འདི་བཟོ་བྱ་ཅིག་དུས་སུ་རེད། ད་ག་ནང་བཞིན་གྱི་འདི་རྒྱབ་ལོགས་ལ་གདོང་པ་བཀྲུ་ས་ཅིག་གཙང་ཆུ་གཉིས་ཅིག་ནམ་རྒྱུན་གཙང་ཆུ་ཡོད་དུས་བུ་དེའི་སྒང་ལ་གཙང་ཆུ་ཐེབས་པ་གཉིས་ཅིག་ད་ག་ནང་བཞིན་གྱི་ད་བོད་གི་ལ་ལྕགས་ཀྱི་ཁང་པ་ཅིག་བཟོ་བྱས་ནས་ད་ཅིག་བོད་གི་གི་ཅ་ལག་དང་ད་ཇོ་ལག་ག་རེ་ཡོད་པ་ཅ་ལག་ཐེབས་པ་ཡོད་ན་བོད་གི་ལ་བཞག་ས་ཅིག་དེ་མ་ཡིན་པའི་ད་མཚམས་མཚམས་ལ་ཆར་པ་འདྲ་བོ་དེ་འདྲའི་གཏོང་དུས་དཀའ་ངལ་ཡོད་དུས་ནི་ཕར་ཕྱོགས་ལ་གུར་ཆེན་པོ་ཅིག་ཕུལ་ཅིག་བྱས་ནས་ད་དུས་སུ་གོ་སྒྲིག་ཧ་ལས་པ་ཡག་པོ་ཅིག་བྱུང་འདུག་ལྷག་པར་དུ་ད་ནི་འདི་ལ་བོད་ཀྱི་སྦྲ་གུར་ད་སོ་སོའི་རིག་གཞུང་འབྲོག་པ་དེ་ཚོ་ག་འདྲ་ག་འདྲ་འཚོ་ཡོད་མེད་དེའི་ཐོག་ལ་མིག་གིས་ལྟ་ཡ་ཡོད་རྒྱུ་དུས་སུ་གོ་སྒྲིག་ཅིག་བྱུང་འདུག་དེ་ཅིག་དུས་ཙམ་པ་ལ་ད་ད་ལོ་ཡར་སེང་དུ་ཧ་ལས་པ་གི་གྲ་རྒྱས་པོ་ཚགས་ཚུད་པོ་བྱུང་སོང་ལ། ཨོ། ད་དུས་སུ་རེད། ང་ཚོ་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཟེར་ཏེ། ད་ང་ཚོ་ཐོག་དང་པོ་དེ་གི་དམིགས་ཡུལ་འདྲ་བོ་ཅིག་བྱས། གཉིས་པ་དེ་གི་བྱེད་ཐབས་འདྲ་བོ་ཞིག་ཡོད་རེད་བ། ད་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་སྤྱིར་བཏང་ང་ཚོ་སློབ་གྲྭ་ཡོད་རེད། ས་གནས་ཁག་དྲུག་ལ་སློབ་གྲྭ་ཡོད་རེད། ས་གནས་སོ་སོ་སོ་ལ་ཕྲུ་གུ་དེ་ཚོ་འཛོམས་ནས་ད་གཟའ་འཁོར་རྟག་པར་གྱི་བོད་ཡིག་དང་བོད་སྐད་སྦྱངས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དབྱར་གསེང་གི་སྐབས་སུ་ས་གནས་ཁག་དྲུག་ནས་སློབ་མ་གང་མང་མང་ཅིག་མཉམ་འཛོམས་བྱས། དེའི་སྒང་ལ་ད་ལོ་འགྲོ་ཡིན་ན་ད་ཧྥ་རན་སི་ནས་ཕྲུ་གུ་ཡོད་རེད། ཇར་མ་ནི་ཕྲུ་གུ་དེ་འདྲའི་ཕེབས་བསྡད་ཡོད་རེད། དེ་ནས་མང་པོ་ཞིག་མཉམ་དུ་རུག་རུག་བྱས་ནས་ཟབ་སྦྱོང་སྤྲད་དགོས། དམིགས་ཡུལ་ཐོག་དང་པོ་དེ་བོད་པའི་གི་སྤྱི་ཚོགས་ཅིག་ཚུར་འཛུགས་སྐྲུན་བྱས་ཀྱི་ཡོད་རེད་བ། ད་ལྷག་པར་དུ་ཡོ་རོབ་ཁག་ཡིན་ན་སྦེལ་ཇམ་ལ་ཆ་བཞག་ན་བོད་པ་ཕལ་ཆེར་སྟོང་ཕྲག་ལྔ་དྲུག་བདུན་དེ་འདྲའི་སྐད་ཆ་རེད་དེ། གྲོང་ཁྱེར་ཆེ་ཁག་ལ་ཕར་བཀྲམ་བསྡད་ཡོད་རེད། དེ་ནས་ང་ཚོ་ཅིག་འཛོམས་དགོས་ན་ད་གྲོང་ཁྱེར་ནང་ལ་ཆེད་དུ་མི་གཅིག་ལ་ཁ་པར་བཏང་ནས་འཛོམས་ན་མ་གཏོགས། ཨ་ནི་ཅིག་རྒྱུན་དུ་ཡར་མ་འགྲོ་དུས་བོད་པ་དང་བོད་པ་ཅིག་ཐུག་འཕྲད་བྱས་དེ་ཚོ་ཏོག་ཙམ་ཅིག་ཁག་པོ་འདྲ་ཆགས་བསྡད་ཡོད་དུས། ང་ཚོ་འདི་འདྲ་ཅིག་ཆེད་དུ་བོད་པ་གི་སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་ཡ། བོད་པ་ནང་ཁུལ་ནས་ངོ་ཤེས་ཆགས་ཡ། བོད་པ་ནང་ཁུལ་ནས་མཐུན་སྒྲིལ་ཆགས་ཡ། འོ་ད་འདི་འདྲ་གི་ཆེད་དུ་གཙོ་བོ་དེ་ཆུང་ཆུང་ཡིན། ཕྲུ་གུ་ཆུང་ཆུང་ཡིན་དུས་ནས་འདི་འདྲ་གི་ག་རེ་ཟེར་དགོས་རེད་གོ། གོམས་གཤིས་ཟེར་ན་འདུ་ཤེས་ཟེར་ན་བསམ་བློ་ཟེར་ན་དེ་འཛུགས་སྐྲུན་བྱེད་ཡ་ཆེད་དུ་དབྱར་གསེང་གོ་སྒྲིག་བྱེད་ཡ་གཙོ་བོ་དེ་རེད། ཡིན་ན་ད་དེ་དང་མཉམ་དུ་ང་ཚོ་ཉི་མ་བདུན་དང་བརྒྱད་ཀྱི་རིང་སྒང་ལ་སློབ་ཚན་གཅིག་འགྲོ་དགོས་རེད། སློབ་ཚན་གཅིག་དེ་དཔེར་ན་ད་ང་ཚོ་སྤྱིར་བཏང་སྐད་ཡིག་དང་དེ་འདྲའི་སློབ་ཚན་མ་རེད། སློབ་ཚན་འདི་གཙོ་བོ་ང་ཚོ་བོད་ཀྱི་ཡུལ་སྲོལ་གོམས་གཤིས་ཟེར་ན་འདྲ་གི། ཨ་ནི་རྒྱལ་རབས་ལོ་རྒྱུས་ནང་ལོགས་ནས་རྒྱུན་ཤེས་ཀྱི་སྐོར་ཟེར་ན་འདྲ་གི། ད་དེ་ཚོའི་སྐོར་དེ་ཉི་མ་གཅིག་ལ་འཛིན་གྲྭ་གཅིག་གཅིག་འགྲོ་བ་བྱས། ཨ་ནི་ཕྲུ་གུ་རྒན་པ་དང་གཞོན་པ་དང་ཕྲུ་གུ་འདྲ་ང་བྱས་ནས་དེ་སློབ་ཚན་རིམ་པ་རིམ་པ་བྱས། དཔེར་ན་དགོན་པ་ནང་མཆོད་མཇལ་འགྲོ་བའི་སྐབས་ལ་ཨ་ནི་མཆོད་མཇལ་མཇལ་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་ནས་ཕྱག་འཚལ་སྟངས་ག་འདྲས་འཚལ་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ད་ང་ཚོ་ནམ་རྒྱུན་རྒྱུན་དུ་ཁ་དར་བེད་སྤྱོད་བཏང་དགོས་རེད། ད་ཁ་དར་བེད་སྤྱོད་བཏང་སྟངས་ཡིན་ན་ད་ཁ་སང་དེ་ཡང་ན་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁ་དར་བེད་སྤྱོད་བཏང་སྟངས་ཀྱི་འགྲོ་སྟངས། ཁ་དར་བཏང་སྟངས་དང་ཁ་དར་ཕུད་སྟངས་དང་ཁ་དར་ལེན་སྟངས་དེ་ཚོའི་སྒང་ལ་ཨ་ནི་ཁོ་རང་ཁོ་རང་རིག་གཞུང་ཞིག་ཡོད་རེད་བ། ད་དེ་ཚོ་ཕྲུ་གུ་ལ་ག་འདྲས་བྱེད་དགོས་ཡོད་མེད་དེ་འདྲའི་བསླབ་ཡ་དེ་འདྲའི་འགྲོ་བ་རེད། ད་ཅིག་གི་རྒྱུན་ཤེས་ཀྱི་ཐོག་ནས་དེ་ནས་མཆོད་པ་བཤམས་སྟངས་ལ་སོགས་པ། དེ་གཅིག་བྱས། དེ་ནས་ང་རང་ཚོ་གི་ཡང་གཅིག་སྐབས་ཐོག་སྐབས་ཐོག་ལ་ང་རང་ཚོ་གི་ད་ཅིག་བོད་ཀྱི་ཅིག་ ཡི་གེ་རྩོམ་ནོ་ཐོན་མི་སམ་བྷོ་ཊ་དང་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། དེ་ནས་བོད་ནང་ལོགས་ནས་ན་ད་ང་རང་ཚོ་གི་ཆུ་དང་ཆུ་སྐ་རགས་ཆེན་པོ། ད་ཅིག་གི་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ཟེར་ཡ་རོ། ད་ནང་བཞིན་གྱི་གངས་རི་སྐ་རགས་ཆེན་པོ། ད་ནང་བཞིན་གྱི་དེ་མཁར་དང་དཔེར་ན་པོ་ཏ་ལ་དང་ཡུམ་བུ་བླ་སྒང་ལ་སོགས་པ། ད་ཕྲུ་གུ་ལ་དེ་འདྲའི་གི་ངོ་སྤྲོད་བྱེད་ཡ། ཡང་ད་སྐབས་ཐོག་སྐབས་ཐོག་ལ་ནི་བོད་པའི་གི་སྤྱི་ཚོགས་རང་འཚོ་བ་རང་ངོ་སྤྲོད་བྱེད་ཡ། དཔེར་ན་སྦ་དེ་ཚོ་ལ་འགྲེལ་བཤད་རྒྱབ་ཡ། དེ་ནས་ཕྲུ་གུ་ཐ་ན་ཅིག་ཐག་པ་ཅིག་མདུད་པ་བརྒྱབ་ན་ཡིན་ན་མདུད་པ་ཚོས་ད་ཅིག་མིང་དེ་འདྲའི་དེ་འདྲའི་ཡོད་པ་ལ་སོགས་པ། ད་དེ་འདྲའི་འདྲ་བོ་ཅིག་ངོ་སྤྲོད་བྱེད་ཡ་དང་གཅིག་ཅིག་ཕྲུ་གུ་ལ་ཅིག་བསླབ་ཡ་མཛད་ན་ད་དེ་འདྲའི་ཅིག་འགྲོ་བསྡད་ཡོད། དེ་ནས་ང་ཚོ་འགྲོ་ཡིན་ན་ད་ད་ལོ་འགྲོ་དཔེ་ཆ་བཞག་པ་ཡིན་ན། ཕྲུ་གུ་རྒན་པ་ལོ་4ནས་ལོ་9གི་བར་གྱི་ཨ་ནི་སྡེ་ཚན་གཅིག་བྱས། ལོ་10དང་11གི་བར་གྱི་ཕྲུ་གུ་30མ་ཙམ་གྱི་སྡེ་ཚན་གཅིག་བྱས། དེ་ནས་དེའི་ཡན་ཆོད་ཀྱི་ལོ་12ནས་བཟུང་སྟེ་ལོ་17གྱི་བར་གྱི་བུ་སྡེ་ཚན་དང་བུ་མོ་གི་སྡེ་ཚན་ཟེར་ཨ་ནི་འདུག་སེ་བྱས་དབྱེ་བ་བྱས། ཨ་ནི་ཞོགས་པ་ལ་འཛིན་གྲྭ་གཅིག་ཞོགས་པའི་འཛིན་གྲྭ་ཡོང་མཁན་དེ་ཚོ་ཞོགས་པ་འཛིན་གྲྭ་ཚོགས། ཨ་ནི་མེད་མཁན་དེ་ཚོ་ཨ་ནི་རྩེད་མོ་རྩེ། ཨ་ནི་གཅིག་ཡང་ཞོགས་པ་འཛིན་གྲྭ་ཚོགས་མཁན་དེ་ཚོ་དགོང་དག་རྩེད་མོ་རྩེ། ཨ་ནི་དགོང་དག་ཞོགས་པའི་རྩེད་མོ་རྩེ་མཁན་དེ་ཚོ་ཨ་ནི་དགོང་དག་ལ་འཛིན་གྲྭ་ཡོད་པ་བྱས། དེ་རིང་འགྲོ་བ་བྱས། ཨ་ནི་ཉི་མ་གཅིག་ལ་དཔེར་ན་དགོང་དག་འགྲོ་བ་ཡིན་ན། ཨ་ནི་བོད་ཀྱི་སྐོར་བྲོ་འཁྲབ་ཡ་བྱས། ཉི་མ་གཅིག་དགོང་དག་ལ་བོད་དོན་དང་འབྲེལ་བའི་དཔེར་ན་Seven Years in Tibet ཟེར་ཞིག་དང་བོད་ནང་ལོ་7ཟེར་དེ་འདྲའི་གི་གློག་བརྙན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་གྱི་གློག་བརྙན་ལ་སོགས་པ། ཨ་ནི་ཕྲུ་གུ་རྒན་པ་དེ་ཚོ་ཡང་དེ་འདྲའི་གི་གློག་བརྙན་བསྟན་ཡ། དགོང་དག་ཕྲུ་གུ་ཆུང་བ་དེ་ཚོ་ལ་ཡང་ཕྲུ་གུ་ཁོ་རང་ཚོ་གི་བོད་སྐད་ཀྱི་གློག་བརྙན་དེ་འདྲའི་དབྱངས་ཚ་བོ་དེ་འདྲ་བསྟན་ཡ། འོ་དེ་འདྲའི་གི་ལས་རིམ་འགྲོ། དེ་ནས་ང་ཚོ་གི་དགོང་དག་ཡིན་ན་ད་མེ་དགོང་ནས་མེ་ཕུང་བརྒྱབ་བྱས་ཨ་ནི་འདི་མཐའ་ལ་སྐོར་བྲོ་འཁྲབ་ཡ་ལ་སོགས་པ། ད་དེ་ཚོ་ཡང་བོད་པ་གི་ཅིག་ག་རེ་ཟེར་དགོས། གོམས་གཤིས་ནང་ལོགས་ལ་ད་སྔོན་མ་ནས་བོད་པ་གི་རྩེད་མོ་རྩེ་སྟངས་ཟེར་ན་རེད། བོད་པ་སྐྱིད་པོ་བཏང་སྟངས་ཟེར་ན་ཁོ་ཅིག་རེད་བ། སྤྱི་ཚོགས་ཤིག་ད་དེ་འདྲའི་ཚུལ་རྒྱབ་ས་ནས་ཅིག་བསླབ་ཡ་གི་ཐབས་ཤེས་འགྲོ་དེ་རེད། དེ་ནས་ང་ཚོ་འདི་ལ་དགེ་ལགས་ཡིན་ན་འདྲ་སློབ་མ་ཡིན་ན་འདྲ་ཚང་མ་ད་རྒྱུན་ལྡན་ནས་ཕྲུ་གུ་ཚང་མ་ཕར་ཚུར་ས་གནས་ཁག་ཚང་མ་ད་དཔེར་ན་ཀྲིག་ཀྲིག་བཏང་བྱས་བསྡད། ཨ་ནི་བོད་སྐད་རང་བེད་སྤྱོད་བཏང་ཡ་བྱས། དེ་འདྲ་བྱས་ཡོང་དུས་མང་པོ་གིས་དེ་ལབ་གི་འདུག་དེ་རང་རང་རེད། ཧྥ་རན་སི་ནས་ཕྲུ་གུ་སླེབས་དུས་ཀྱི་ཁོ་རང་ཚོ་གི་ཨ་མ་ལགས་དེ་ལབ་སོང་། དང་པོ་འདི་བ་སླེབས་དུས་ཙམ་པ་ལ་ཕྲུ་གུ་གིས་ཧྥ་རན་ཆི་མ་གཏོགས་བོད་སྐད་རྒྱབ་གི་མ་རེད་ཟེར། མ་གཞི་ནས་བོད་སྐད་ཕར་ལབ་ན་ཁོ་ཧ་གོ་བ་དང་ཚུར་རྒྱབ་ཡ་གི་ཐབས་ཤེས་བཏང་གི་མ་རེད་ཟེར། འདི་ལ་ཉི་མ་གཉིས་པ་དེ་སོང་། ཉི་མ་གསུམ་པ་ལོངས་ཟེར་དུས་ཕྲུ་གུ་བོད་སྐད་རྒྱག་ཡ་འགོ་བཙུགས་སོང་ཟེར། ཨ་མ་ལགས་ཁོ་རང་དགའ་བསྡད་དོ། ད་དཔེར་ན་འདི་འདྲའི་འདྲ་བོ་ཅིག་བྱས་ནས་ར་ཕྲུ་གུ་དེ་ན་ཕྲུ་གུ་ད་ཕལ་ཆེར་ཆུང་བ་རེད། ཕྲུ་གུ་ལོ་6ནས་རེད། ད་དེ་འདྲའི་སུས་རྒྱབ་ས་ནས་ཁོ་རང་འཛུགས་སྐྲུན་འདྲ་བོ་ཅིག་བྱེད་ཡ་ཅིག་ཡོད་རེད་བ། འོ་སྤྱི་ཡོངས་ནས་དེ་འདྲའི་འདྲ་བོ་ཅིག་རེད་ཟེར། འོ་རེད་ད། སློབ་མ་བསྡུ་རུབ་བྱས་པ་དང་ཨ་ནི་ས་ཆ་འདི་ལ་ག་འདྲ་ག་འདྲ་ཞིག་ཡོང་དགོས་མེད་དེ་གི་སྐབས་དེ་ལ་འགྲོ་སོང་དང་ཡོང་འབབ་ག་བ་ག་བ་མེད་དེའི་ཐོག་ལ་གསལ་བཤད་རོབ་ཙམ་བྱས་པ་ཡིན་ན། སྤྱིར་བཏང་གི་ཆོས་རིག་འཛིན་སྐྱོང་ཁང་ལ་མཚོན་པ་ནི་ད་ལྟ་སྐབས་སུ་བབས་པའི་སློབ་མ་320ལྷག་ཅིག་ཡོད་རེད། ད་དེ་ཚང་མ་ལ་ཅིག་ཆ་རྐྱེན་དང་མཐུན་རྐྱེན་སྤྲད་དགོས་ལབ་ན་ཡོང་བ་མེད་རྒྱུ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་ལོ་གི་ལོ་ཚད་འདྲ་བོ་བཟོ་རྒྱུ་བྱས་ནས་ད་ལོ་7ནས་7གི་ཡན་ཆོད་ལབ་བྱས་ནས་ཨ་ནི་དུས་སུ་གཏན་འགྲོ་བབས་པ་ཡིན་ན་ཨ་ནི་ཅིག་རྗེས་མ་ཆུང་ཆུང་དེ་ཚོ་ཡར་ལོ་ལོན་གི་ལོན་གི་ཁོང་ཚོ་གོ་སྐབས་ཅིག་རག་ཡོང་གི་རེད་བ། དེ་འདྲ་རང་མ་བྱས་ན་ཕྲུ་གུ་མང་སོང་ན་ཨ་ནི་ཅིག་ས་ཆ་དང་གང་ཅིའི་ཐད་ནས་དཀའ་ངལ་ཡོད་དུས་ཙམ་པ་ལ་ཨ་ནི་ལོ་7ནས་ཡན་ལ་ནི་དུས་སུ་ཞུས་པ་རེད། ཨ་ནི་ད་ཕྲུ་གུ་འཛུལ་ཞུགས་བྱེད་མཁན་གྱི་ཨ་ནི་ཅིག་ངོས་ནས་ན་རེད། དེ་ལ་འགྲོ་སོང་གི་ཆེད་དུ་ཨ་ནི་ཉི་མ་གཅིག་ལ་སྒོར་མོ་10རེད། ངོ་མ་ཡིན་ན་ད་གཟའ་མཇུག་ཉི་མ་8རིང་གང་ཡིན་དུས་ཙམ་པ་ལ་ནི་སྒོར་མོ་80ལ་ནི་དུས་སུ་བཤད་ཡོད་རེད། ད་ཉི་མ་གཅིག་ལ་སྒོར་མོ་10གིས་འདང་གི་ཡོད་ལབ་ན་རྩ་བ་ཉིད་འདང་གི་ཡོད་མ་རེད། དེ་གི་ཞལ་ལག་ཅིག་དེ་གི་ཉིན་དཀར་གི་རྩེད་མོའི་རིགས་ད་ཅིག་ན་ནིང་འདྲ་བོ་ཡིན་ན་ང་ཚོ་ཆུ་རྐྱལ་ག་ཕྱི་ལོགས་ཁྲིད་ཡ་འདྲ་བོ། གྲུ་གཟིངས་གཏོང་ག་འགྲོ་ཡ་འདྲ་བོ། ཤིང་ནགས་ནང་འགྲོ་ཡ་འདྲ་བོ། དེ་གི་འགྲོ་སོང་ཡོང་གི་ཡོད་མ་རེད། ཡིན་ནའང་ད་ང་ཚོ་ངོས་ནས་ཅིག་འཛིན་སྐྱོང་ངོས་ནས་གང་ཐུབ་ཐུབ་སྦྱར། དེ་དང་ཞོར་དུ་ད་ལྟ་ད་ང་ཚོ་གི་རོགས་སྐྱོར་བྱེད་མཁན་ད་ལྟ་ཌོ་མི་ནི་ཁི་ལབ་ནི་ད་ཁོ་གི་ངོས་ནས་ཨ་ནི་གང་ཐུབ་ཐུབ་གི་དཔལ་འབྱོར་ཡིན་ན་རེད། མཐུན་རྐྱེན་ད་སྤྱིར་བཏང་གི་ཅ་ལག་ཚང་མ་ད་སྔོན་མ་2014ནས་ད་ལྟ་རང་དོན་ལབ་ན་རེད། ཌོ་མི་ནི་ཁི་ཁོ་རང་གི་ཚང་མ་ཉོས་བཞག་རྒྱུ་སྒོར་མོ་17000གི་འགྲོ་སོང་བཏང་ཉོས་བཞག་རྒྱུ་དེ་རེད། ད་ལོ་རྟག་པར་ཞིག་དེ་བེད་སྤྱོད་བྱེད་ཡ་རེད། ཡིན་ནའང་ད་དཔལ་འབྱོར་གི་མ་འདང་དུས་ཙམ་པ་ལ་ཁོ་གིས་ཨ་ནི་ཐབས་ཤེས་འདྲ་བོ་བྱེད་བཞིན་སྒོར་མོ་1000་2000ག་རེ་སྦྱར་དགོས་ན་དུས་སུ་སྦྱར་གི་ཡོད་རེད། ད་ད་ལོ་འདྲ་བོ་མཚོན་པ་ཡིན་ན་ད་དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་ཀྱི་མཐུན་རྐྱེན་གྱི་འོག་ནས་ང་ཚོ་གི་ས་གླ་དང་ཆུ་གླ་དང་གློག་གླ་གང་ཅིག་དགོས་ཀྱི་ཡོད་མ་རེད། དགོས་ཀྱི་མེད་ན་ཡང་ད་ཅིག་འགྲོ་སོང་ཁ་ལག་འགྲོ་སོང་དང་ཨ་ནི་ལྷག་པར་དུ་ང་ཚོ་འདིར་ཡོང་ཡ་དེ་ས་ཐག་རིང་པོ་འདྲ་བོ་ལབ་ན་ཁུག་ཀྱོག་འདྲ་བོ་ཅིག་རེད། དེ་ལ་འགྲིམ་འགྲུལ་གྱི་སྟབས་བདེ་བོ་ཞེ་དྲག་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ང་ཚོའི་ངོས་ནས་ད་སྤྱི་སྤྱོད་རླངས་འཁོར་ཆེ་བ་གཅིག་དང་འབྲིང་བ་གཅིག་ཨ་ནི་ཕྲུ་གུ་མང་ཉུང་ཐོག་ནས་ནི་སྤྱི་སྤྱོད་རླངས་འཁོར་གཉིས་དུས་སུ་གླ་བྱེད་ཀྱི་ནི་ད་ དང་པོ་མར་ཡོང་དུས་ས་གནས་ས་གནས་གི་ནི་འབབ་ཚིགས་གི་ཁ་བྱང་སྤྲད་ཀྱི་དེ་ནས་མར་ཕྲུ་གུ་ཚང་མ་ལེན་ནི་ས་ཆ་འདི་ལ་ཁྱེར་ཡ་བྱས། ཨ་ནི་ཕར་འགྲོ་ཁ་ད་ག་རང་ཨ་ནི་འདི་ནས་གི་ས་གནས་ས་གནས་གི་ཁྱེར་ཡ་བྱས། དེ་ཚོ་ཚང་མ་ང་ཚོ་གི་ལས་རིམ་གཏན་འབེབས་འདྲ་བོ་ཅིག་བྱས་ནས་ད་ཕ་མ་དེ་ཚོ་ཆུ་ཚོད་ག་དུས་ལ་ཕྲུ་གུ་ལེན་ག་ཡོང་དགོས་མིན་ཚང་མ་གཏན་འབེབས་འདུག་ཟེར། དེ་འདི་ད་ད་ལོ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་ད་ལྟ་རིན་པོ་ཆེ་ད་ཡིན་པ་ཅིག་ཁྱེད་ཚོ་ད་ཡིན་པ་ཅིག་དེ་དང་ཞོར་དུ་ནི་ད་ལྟ་ད་ད་ལོ་ཐེངས་དང་པོ་འདྲ་བོ་རེད། ཨ་རི་གི་བོད་ཀྱི་ཐེབས་རྩ་ཚོགས་པ་ལབ་ཡ་དེ་གི་ནི་ད་ལོ་སྤྱིར་བཏང་གི་ཁོང་ཚོ་གི་འཆར་གཞི་ཨ་རི་གི་ནང་ལོགས་ལ་རེད། ད་ཡིན་ནའང་ང་ཚོ་ངོས་ནས་སྙན་ཞུ་བརྒྱབ་ཅིག་ནི་ང་ཚོ་གི་འདུག་སེ་ག་རེ་ཟེར་ཅིག་ཟབ་སྦྱོང་ཁྲིད་དང་ཁྲིད་བཞིན་པ་ཡིན། ང་ཚོ་ལ་དཔལ་འབྱོར་དཀའ་ངལ་འདུག་ལ་བརྟེན་ནས་ཁོང་ཚོ་གི་ཌོ་ལར་2000་འདུག་སེ་གནང་བ་རེད། དེ་ཚོ་ཡང་ད་ལྟ་བརྒྱུད་ལམ་འདི་བརྒྱུད་ཀྱི་ནས་ཡང་ཐུགས་རྗེ་ཆེ་ཞུ་བ་འོ་འདུག་སེ་ཡིན། འོ་འདུག་སེ་རེད། དེ་ནས་ད་དབྱར་གསེང་གི་སྐབས་འདི་དང་བསྟུན་ནས་ང་ཚོ་ད་ལས་ཀ་བྱེད་མཁན་དེ་ལ་ནི་མི་20་ཡར་མར་དེ་འདྲ་ཡོང་གི་རེད། དེ་ནས་ང་ཚོ་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་རྩོམ་རིག་སྡེ་ཚན་དང་དེ་ཚོ་ཚང་མ་ཡོང་ནས་ད་ལོ་གཅིག་གི་ད་དབྱར་གསེང་ཁོར་ཡུག་དང་ཐད་ཀར་འབྲེལ་བ་མེད་ནས་ང་ཚོ་ལས་ཀ་ལས་མཁན་དེ་ཚོ་ཡང་དེའི་སྒང་ལ་སྐབས་འདི་ལ་ག་རེ་བྱེད་དགོས་ཟེར་ན་སློབ་དེབ་དེ་པར་སྐྲུན་བྱེད་དགོས་རེད། སློབ་ཁྲིད་ཀྱི་སློབ་དེབ་ད་ཕྲུ་གུ་300་ལྷག་བྱས་ནས་དེའི་གི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་ཕྲུ་གུ་ལོ་རྗེས་མ་ལ་ནི་འཛིན་གྲྭ་དང་པོ་ལ་ཕྲུ་གུ་ག་ཚོད་གཉིས་པ་ལ་ག་ཚོད་ཡོད་ནས་དེའི་གི་གྲངས་ཀ་ལྟར་ང་ཚོ་སློབ་དེབ་དེ་པར་སྐྲུན་བྱེད་དགོས་རེད། འདིའི་སྒང་ལ་དེའི་པར་སྐྲུན་མ་བྱས་ན་ང་ཚོ་ཡང་དུས་ཚོད་ཀྱི་དཀའ་ངལ་འཕྲད་ཡོད་རེད། སློབ་དེབ་དེ་ང་རང་ཚོ་པར་ང་རང་ཚོ་གཏུབ་ང་རང་ཚོ་འཛེར་ཁ་རྒྱབ་ཆ་ཚང་བྱེད་དགོས་རེད། ད་དེ་སྤྱིར་བཏང་ཆོས་རིག་འཛིན་སྐྱོང་གི་སློབ་དེབ་དེ་ག་རེ་བྱས་ནས་སློབ་ཁྲིད་སློབ་དེབ་འཇམ་དབྱངས་བློ་འཕེལ་སློབ་ཁྲིད་སློབ་དེབ་ཤེས་རིག་ལས་ཁུངས་ཀྱི་སློབ་དེབ་གསར་བ་དེ་གཙོ་བོ་བྱས། ཨ་ནི་ལོ་གཅིག་ནང་ལོགས་ལ་དཔེར་ན་གཅིག་འཛིན་གྲྭ་དང་པོ་དང་གཉིས་པ་གཉིས་ཆ་དེ་ཨ་ནི་ལོ་གཅིག་ལ་འཛིན་གྲྭ་དང་པོ་སྟོད་ཆ་སྨད་ཆ་གི་དུམ་བུ་གཉིས་ལ་བགོས་ནས་ཨ་ནི་ལོ་གཉིས་ལ་ཁྲིད་ཡ་ཞིག་འདུག་སེ་འགྲོ་དགོས་རེད། ད་དེ་ཡང་སྔོན་མ་ཡིན་ན་ཕལ་ཆེར་འདས་པའི་ལོ་དྲུག་བདུན་ཙམ་གྱི་སྔོན་ལ་ཨ་ནི་ཤེས་རིག་ལས་ཁུངས་ལ་སྙན་ཞུ་བརྒྱབ། ཨ་ནི་ཤེས་རིག་ལས་ཁུངས་ཀྱིས་ཁྱེད་རང་ཚོ་དེ་ཕར་ཚུར་ཅིག་ག་རེ་བྱས་ན་འགྲིག་གི་འདུག་ཟེར་ནས་ཡིག་ཐོག་ནས་བཀའ་འཁྲོལ་ཐོབ་པ་ཙམ་མ་ཟད་ད་ལྟ་ང་ཚོ་པར་ས་ཚང་མ་ཡང་ན་ཤེས་རིག་ལས་ཁུངས་རང་ནས་ཁ་ཐུག་ཅིག་ལེན་ཡག་གི་ཐབས་ཤེས་བཏང་གི་ཡོད་རེད། དེ་ནས་དཔེར་ན་འཛིན་གྲྭ་བདུན་པ་དང་འཛིན་གྲྭ་ད་རེད་གསུམ་པ་དང་བཞི་པ་ལྔ་པ་དྲུག་པ་ནས་བཟུང་སྟེ་ཅིག་གདམ་གསེས་འདྲ་བོ་བྱས་ནས་ལོ་གཅིག་ལ་འཛིན་གྲྭ་ཆ་ཚང་སློབ་ཚན་ཆ་ཚང་ཁྲིད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོ་དུས་ཚོད་ཐུང་ཐུང་ཞེ་དྲག་རེད་བ་ལ། དེ་འདྲ་ཡིན་དུས་ཨ་ནི་གདམ་གསེས་བྱས་ནས་ཨ་ནི་ལོ་གཅིག་ལ་ག་རེ་ཁྲིད་ཐུབ་ཀྱི་འདུག་དེ་ཡང་ཕྲུ་གུའི་ས་གནས་དང་ཁམས་པ་ཞིག་དང་དགེ་རྒན་གྱིས་ཁྲིད་ཐུབ་ཡག་གི་སློབ་ཚན་དེ་ཚོ་ཚུར་ལེན་བྱས་ཁྲིད་ནས་དེ་འདྲ་བྱེད་འགྲོ་དགོས་རེད། ད་ང་ཚོ་གཅིག་གི་ཕྲུ་གུ་གི་ཟབ་སྦྱོང་གཅིག་དང་ཐད་ཀར་འབྲེལ་བ་མེད་བསྡད་མཁན་ཞིག་ལ་ཨ་ནི་ཆོས་རིག་འཛིན་སྐྱོང་ཁང་གི་པར་སྐྲུན་བྱས་དེ་ཚོ་ཡང་འདུག་བ་སྐབས་འདི་འདྲ་ལ་བསྟུན་ནས་ལས་དགོས་རེད། རྒན་ལགས་ད་ལྟ། འོ་ད་ལྟ་འདི་ད་ལྟ་འགྲོ་སོང་གི་ཐད་དེ་རེད། ད་ན་ནིང་སྤྱིར་བཏང་ང་ཚོ་འདི་གི་འགྲོ་སོང་དེ་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་ཐབས་ལམ་སྣ་ཚོགས་ཀྱི་ཐོན་རེད། ལོ་ཁ་ཤས་ཀྱི་སྔོན་དེ་ལ་ད་ཅིག་དགོང་ཚོགས་འདྲ་བོ་བསྐོང་ཡ་འདྲ་བོ་དང་སྤྲོ་སྐྱིད་འདྲ་བོ་གཏོང་ཡ་དེ་འདྲའི་གི་ད་ཟབ་སྦྱོང་གི་དངུལ་བསྡུ་རུབ་ཆེད་དུ་དེ་འདྲའི་བསྐོང་ཡིན་དུས་ཙམ་པ་ལ་ཨ་ནི་ཅིག་མི་མ་ཡོང་བའི་དཀའ་ངལ་དང་ཡང་ཅིག་ས་ཆ་དང་ཚོགས་ཁང་གླ་ཆེ་བའི་དཀའ་ངལ་ལས་ཀ་དཀའ་ངལ་ཅིག་བྱས་ནས་དེ་དུས་སུ་མཚམས་བཞག་རེད། ད་2017་ལོ་ནས་དེ་ཕ་མ་ཁོང་ཚོ་གི་དང་བླངས་ཐོག་ནས་ནི་ཅིག་ས་གནས་ས་གནས་ནས་ཁོང་ཚོ་གི་ཁྱིམ་ཚང་རེ་ནས་སྒོར་མོ་30་སྤྲད་གི་ཁྱིམ་ཚང་རེ་ནས་སྒོར་མོ་50་སྤྲད་གི་དེ་གི་དཔལ་འབྱོར་བསྡུ་རུབ་ཀྱི་དེ་ཡང་ཟབ་སྦྱོང་གི་འགྲོ་སོང་ཐེབས་པ་ལ་ནན་གི་ཡོད་རེད། ད་2018་ལོ་ནས་བཟུང་ཅིག་བྱས་ནས་ནི་ད་ལྟ་དབྱར་གསེང་གི་སྐབས་དེ་ལ་ཁ་ལག་གི་འགྲོ་སོང་དེ་ད་ཕ་མ་གི་ནང་ནས་ནི་སྦྱིན་བདག་མང་པོ་གཏོང་ཅིག་བྱས་ནས་ནི་མཐའ་མའི་འགྲོ་སོང་ག་ཚོད་འགྲོ་ཡི་མེད་དེ་ནི་ཕ་མ་ནང་མི་ག་ཚོད་ཟིག་སྦྱིན་བདག་ཅིག་དེ་ལ་བཀྲམ་ད་དེ་ལ་བགོ་བཤའ་རྒྱག་ཅིག་བྱས་ནས་ནི་དུས་སུ་བྱས་ནས་ད་ཁ་ལག་གི་འགྲོ་སོང་ཐད་ཀ་དེ་ན་ནིང་ད་ལོ་གཉིས་ཆ་ནི་ཕ་མ་གི་ནང་ནས་དང་བླངས་གི་སྦྱིན་བདག་མང་སུ་དུས་སུ་ཐོན་ཡོད་རེད། ད་ད་ལྟ་གཅིག་ཞུ་ཡ་དེ་ཁ་སང་གཟའ་མིག་དམར་གི་ཉིན་ཁ་རེད། གཟའ་མིག་དམར་ཉིན་ཁ་ཡིན་ན་ནི་ད་ལྟ་ཆོས་ཚོགས་གི་ད་ལྟ་རིན་པོ་ཆེ་གི་ནི་ཁོང་ཚོ་གི་སྔོན་མ་ཡིན་ན་ཁོང་ཚོ་བོད་ནང་ལ་ནི་ཕ་མ་མེད་བཅོལ་དྭ་ཕྲུག་གི་སློབ་གྲྭ་ཅིག་ཡོད་རེད། དེ་ལ་ནི་ཁོང་ཚོ་གི་ཅིག་འགྲོ་སོང་འདྲ་བོ་གཏོང་ཅིག་ཅིག་ལས་ཀ་གང་ལ་གང་འཚམ་བྱེད་གི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་མི་གི་དེ་ལ་བཀག་འགོག་འདྲ་བོ་ཅིག་བྱས་ནས་ནི་དེ་མུ་མཐུད་དུ་འགྲོ་མི་ཐུབ་དེ་འདྲ་བཟོས་བྱས་ནས་ནི་ཁོང་ཚོ་དུས་སུ་པེ་ཤ་ལྷག་མ་ཡོད་པ་དེ་ཁ་སང་གཟའ་མིག་དམར་གི་ཉིན་གང་ཟག་ལ་ནི་རིན་པོ་ཆེ་གི་ད་ལྟ་འདི་ནས་མར་གོ་སྒྲིག་ཅིག་བྱས་ནས་ད་དེའི་ཉིན་ཁར་གི་ཁ་ལག་འགྲོ་སོང་ཚང་མ་རིན་པོ་ཆེ་གིས་གཏོང་རེད། དེ་གི་ཞོགས་ཀས་དེ་དང་ཞོར་དུ་རིན་པོ་ཆེ་གི་ཕ་གི་ནས་ནང་ཆོས་ངོ་སྤྲོད་ཀྱི་སྐབས་དང་བསྟུན་བྱས་ནས་ནི་རིན་པོ་ཆེ་ངོས་ནས་དགེ་རྒན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཅིག་གི་ཁ་བཏགས་ཅིག་དང་ནི་དེབ་དང་མྱུ་གུ་དུས་སུ་དགེ་རྒན་ཚང་མ་ལ་ཅིག་ཕུལ་ཡོད་རེད། དེ་དང་ཞོར་དུ་ནི་རིན་པོ་ཆེ་གི་ད་ལྟ་ཚ་མོ་ཡར་ཕེབས་ཤག་འདུག་ད་ལོ་སྔོན་མ་བོད་ནས་ད་ལྟ་དྭ་ཕྲུག་སློབ་གྲྭ་ལས་ཀ་བྱེད་མཁན་དེ་ནི་མི་གི་ལ་ལས་ཀ་ ད་རྒྱ་མི་གི་བཀག་འགོག་ཡོད་དུས་ཙམ་པ་ལ་ནི་རིན་པོ་ཆེ་ཡ་ད་ལོ་དབྱར་ཁ་འདི་སྦེལ་ཇམ་ལ་ལོག་ཅིག་ནི་མོ་གི་ངོས་ནས་ནི་ད་སྦེལ་ཇམ་བོད་གི་དེ་ཚོ་ཧ་ལས་པ་ཡག་པོ་འདུག་སློབ་སྦྱོང་དང་གང་ཅིའི་ཐད་ནས་བོད་སྐད་གཙང་མ་རྒྱག་གི་འདུག་ཟེར་ནས་མོ་གི་སེམས་ཤུགས་འདྲ་བོ་འཕར་ཅིག་མོ་རང་ངོས་ནས་ནི་བོད་གི་རེ་རེ་ལ་ཁ་བཏགས་རེ་དང་ནི་ཅིག་དེབ་དང་མྱུ་གུ་དུས་སུ་རྔན་པ་ཕུལ་བཞག་ཆོག་ད་མདོར་བསྡུས་ན་ད་ལྟ་ཁྱེད་ཚོ་ངོས་ནས་ད་ལོ་ཧ་ལས་པ་གི་ཅིག་གོ་སྒྲིག་དང་མཐུན་རྐྱེན་ཡག་པོ་སྦྱར་སོང་ལབ་ནས་འོ་དེ་ཞུ་བ་ཡིན་ད། Ik ben Dominique, de oprichter van Rangdang. Wij werken tezamen met Tibetan Cultuurcentrum, vooral voor de zondagsklassen. We hebben klassen in Oostende, Brugge, Gent, Leuven en Brussel. Jaarlijks organiseren wij een Tibetaans zomerkamp voor de Tibetaanse jongeren. Vooral bedoeld om de Tibetaanse cultuur in stand te houden. Het is belangrijk voor de nieuwe generatie jonge Tibetanen. Zij integreren snel in de westerse cultuur. Dat ze niet vergeten dat ze uit Tibet komen en dat ze ook de Tibetaanse taal en de Tibetaanse cultuur moeten vertegenwoordigen in België. Oké, dat is het. Het eerste jaar zijn we gestart met het Tibetaans kamp in Florenville. Dan hadden we ongeveer een 60 deelnemers. Wij hebben drie jaar het Tibetaans zomerkamp gehad in Florenville. Nu zitten we in Dharma City in Mete. Het is een klooster, een klein klooster. En nu hebben we, dit jaar hebben we 109 deelnemers. We zijn zeker welkom hier in het Dharma City, noemt dat hier. Ze hebben dit jaar enorm geïnvesteerd. Er is een nieuw zwembad. We hebben hier een groot speelterrein. We hebben alles wat we eigenlijk moeten hebben. We hebben ook een tempel waar we vele boeddhistische activiteiten kunnen doen. Nu hebben we ook het bezoek van een Tibetaanse monnik uit Dharamsala. Hij is translator en hij kan taal en hij kan vertellen en uitleggen aan de Tibetaanse jongeren hier hoe belangrijk de Tibetaanse cultuur is in hun leven. De Tibetaanse cultuur en het boeddhisme is vooral gericht op het vergeven en het niet gewelddadig zijn. En ik denk dat dat een belangrijke boodschap kan zijn voor de Belgische kinderen om respect en eerbied te hebben voor iedereen. Of dat je nu katholiek bent opgevoed, dat speelt geen enkele rol. Vrede en peaceful life is in iedere cultuur en in iedere godsdienst even belangrijk. Oké? བཀྲ་ཤིས་བདེ་ལེགས། ད་ནི་ང་མཚོན་པ་ཡིན་ན་ཨ་ནི་ས་གནས་བུ་རུ་ཇི་ནས་ས་གནས་འགན་འཛིན་གྱི་ལས་ཀ་འདྲ་བོ་ད་ན་ནིང་ནས་བཟུང་བྱས་ནས་ཨ་ནི་ས་གནས་ཀྱི་ལས་ཀ་བྱེད་ཀྱི་ཡོད། དེ་གཅིག་ཞུ་ཡ་ཡིན། ད་ནི་ད་ན་ནིང་སྔོན་མ་ནས་དབྱར་གསེང་འདི་ཅིག་གལ་ཆེན་དང་དོན་ཆེན་ཅིག་བརྩིས་བྱས་ནས་ཅིག་རང་གི་ཅིག་དུས་ཚོད་གང་འདང་གི་ཐོག་ནས་ཨ་ནི་ཅིག་ད་ད་ལོ་མཚོན་པ་ཡིན་ན་ཨ་ནི་ལོ་བཞི་པ་མ་དེ་ཆགས་འདུག་ཨ་ནི་འདིའི་རིང་ལ་ཡ་ད་གཙོ་བོ་དེ་ཅིག་འགྲིམ་འགྲུལ་གྱི་སྐོར་དེ་ལ་ཅིག་ཐག་རིང་པོ་ནས་ཅིག་ན་ནིང་སྔོན་མ་མཚོན་པ་ཡིན་ན་ཨ་ནི་ཐག་རིང་ས་ཅིག་ལ་ཕར་འགྲོ་དགོས་དུས་ཙམ་པ་ཨ་ནི་འདི་སྐྱེལ་འདྲེན་གྱི་སྐོར་དང་ཨ་ནི་འདི་ཅ་ལག་ཡ་སྐྱེལ་ཡ་དང་ཨ་ནི་ཉོ་ཆ་རྒྱབ་ཡ་ལ་སོགས་པའི་དཀའ་ངལ་ཅིག་ཡོད་དུས་ཙམ་པ་འདིའི་ཐོག་ལ་ད་དངོས་གནས་ཅིག་རང་གི་ཅིག་གང་ཤེས་པ་དེ་གང་འཇོན་པ་དེ་ཅིག་བྱས་ན་ཨ་ནི་ཅིག་སྤྱི་ཚོགས་ཅིག་ཕན་ས་རེད་བསམ་གྱི་ནས་བསམ་བློ་དེ་ཁུར་བྱས་ནས་ཨ་ནི་ད་ན་ནིང་ནས་འོ་འདི་འདྲ་ཅིག་རེད། དེ་ནས་ད་སྐབས་བབ་གི་ད་ད་ལོ་གི་རིམ་པ་དེ་མཚོན་པ་ཡིན་ན་ང་ཚོ་ སྤྱིར་བཏང་གི་ད་ས་ཆ་འདི་ལ་ཆས་གོས་གང་དང་གང་འདྲ་ཟིག་ཡིན་ན་གཙོ་བོ་དེ་གཅིག་དཔལ་འབྱོར་དགོས་ཡ་དེ་གནད་འགག་ཆེན་པོ་གཅིག་ཡིན་པ་སོང་ཙང་། ཨ་ནི་དབྱར་གསང་གི་ད་དཔལ་འབྱོར་འཚོལ་སྒྲུབ་བྱེད་ཡ་དེའི་ཐོག་ལ་གཅིག་ལས་འགུལ་འདྲ་བོ་གཅིག་ཁུར་བྱས་ནས། ད་དཔེར་ཐང་ཆ་བཞག་ན་ཨ་ནི་གཙོ་བོ་དེ་གཅིག་འགོ་ཚུགས་ས་དེ་འགོ་ཟིན་ས་དེ་གཙོ་བོ་དེ་ཕ་མ་ཚོ་ཆགས་འདུག་ཨ་ནི་ཕ་མ་ཚོ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ས་གནས་ཆ་ཚང་གི་ད་ས་གནས་མང་ཤོས་གཅིག་ལ་ད་ཨོ་སི་ཏན་ཌི་དང་དེ་ནས་བྷི་རུ་ཇི་ད་ཡིན་ཡིན་པ་རེད། དེ་ནས་སྦུར་སེལ་ཨ་ནི་ཨན་ཊར་པེན་ཚང་མ་ད་ཕ་མའི་ཚོགས་འདུའི་ཐོག་ལ་ཡ་གཅིག་བཅར་བྱས་ནས་ད་རང་གི་གཅིག་སྡོམ་པ་བསྟེན་ས་འདྲ་བོ་གཅིག་འགྲོ་བྱས་ནས་གང་ལྟར་གཅིག་ཕ་མ་ཚང་མ་ད་མ་གཞི་ཆ་ནས་ཨ་ནི་སྤྱི་ཁྱབ་འགན་འཛིན་ལ་ང་དང་མཉམ་དུ་སྐོར་སྐྱོད་བྱེད་ཀྱི་ཡོད་དུས་ཙམ་པ་གཅིག་མང་ཤོས་ཟིག་གི་ད་ཁོང་གིས་གཅིག་འགྲེལ་བཤད་ཆ་ཚང་གཅིག་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་ད་རང་གི་ངོས་ནས་ཡང་གཅིག་དེ་ལ་ཨ་ནི་ཕ་མ་ཚང་མ་ལ་ཡ་འབོད་སྐུལ་བྱེད་ཡ་གི་དེའི་ཐོག་ལ་གཅིག་བསམ་བློ་འདྲ་བོ་གཅིག་བཏང་བྱས་ནས་ཨ་ནི་འགྲོ་ཡ་གི་དེའི་སྐོར་གཅིག་ཡིན། དེ་ནས་གཉིས་པ་དེ། ནམ་རྒྱུན་ང་རང་གི་སེམས་ཀྱི་ནང་དྲན་རྒྱུ་དེ་ག་རེ་ཡིན་ཟེར་ན། ཕ་མ་ཚོས་དུས་རྟག་ཏུ་རང་གི་བུ་ཕྲུག་དང་མ་འོངས་པའི་གཅིག་གི་བུ་ཕྲུག་ཚོའི་ཆེད་དུ་ཨ་ནི་ད་བར་དུ་ཨ་ནི་དཀའ་ལས་དཀའ་ཚེགས་གང་མང་མང་ཙམ་བརྒྱབ་ཡོད་རེད། དཔལ་འབྱོར་གྱི་སྐོར་ནས་ཡིན་ན་ཡང་གཅིག་འགྲོ་སོང་བཏང་ཡོད་རེད་ལ། རང་གི་ཚ་དཀའ་ལས་བརྒྱབ་དགོས་ས་དེ་ཡང་གཅིག་དེ་ཚོ་མང་པོ་གཅིག་བཏང་ཡོད་དུས་ཙམ་པ། ཕ་མ་མ་ཡིན་པའི་གཅིག་གི་བོད་པ་ཅིག་ཡིན་ནས་བཟུང་ཕྱིན། ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཚང་མ་ལ་ཕྲག་ཏུ་བབས་པའི་འོས་འགན་ཅིག་ཡོད་དུས་ཙམ་པ་ཨ་ནི་ཅིག་ཕ་མ་མ་ཡིན་པའི་ནང་ལ་ཨ་ནི་ཡ་ག་རེ་ཟེར་འདི་ཟབ་གཏོང་གི་སྦྱིན་བདག་ཡིན་པ་ཡིན་ན་ཆོག་དེ་མ་ཡིན་པའི་ད་ལྟ་དབྱར་གསང་གི་འགྲོ་སོང་གང་དང་གང་གི་ཐོག་ལ་ཡ་ཅིག་མཐུན་རྐྱེན་སྦྱར་ཡ་གི་ཐོག་ལ་རེ་བ་ཤུགས་ཆེན་ཞུ་བསྡད་ཡོད། ཞུ་བ་ནང་བཞིན་དུ་ན་ནིང་ཡིན་ན། ད་ཕ་མ་མ་ཡིན་པའི་གང་ལ་གང་འཚམ་གྱི་ག་རེ་ཟེར་ད་ལྟ་འདི་སྦྱིན་བདག་གི་ཟབ་གཏོང་གི་སྦྱིན་བདག་ནང་ལ་མཉམ་ཞུགས་གནང་ཡོད་རེད། ད་ལོ་ཡིན་ན་ད་རེ་ཟུང་ཟིག་བྱུང་ཡོད་རེད། དེ་ཅི་འདུག་ད་མ་འོངས་པ་ཡིན་ན་ཡང་ཅིག་དངོས་གནས་བོད་པ་ཅིག་ཡིན་ནས་བཟུང་ཕྱིན་ང་ཚོས་ཅིག་མ་འོངས་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་འདིའི་ཐོག་ལ་ཨ་ནི་ཚང་མས་ཐུགས་འགན་ཆེ་བཞེས་ཅིག་བྱས་ནས་ཕ་མ་མ་ཡིན་པའི་ཨ་ནི་བོད་པ་སུ་དང་སུ་ཡིན་ན་འདིའི་ཐོག་ཡ་ཅིག་མཉམ་ཞུགས་གནང་ཡ་དེ། དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་འབོད་སྐུལ་ཟིག་བྱེད་ཀྱི་ཡོད། དེ་གཅིག་ཡིན། དེ་ནས་དོན་ཚན་གཞན་དེ། ད་སྤུ་གུ་ཚང་མ་གི་དགའ་ཕྱོགས་ཟིག་དགོས་ན། ད་ཁ་ལག་ཟ་ཕྱོགས་ཀྱི་སྐོར་དེ་ཉུང་ཉུང་ཟིག་ཞུས་ན་བསམ་སོང་། སྤྱིར་བཏང་ད་སུ་དང་སུ་ཡིན་ན་ཅིག་ས་ཆ་འདིའི་འགྲོ་སྟངས་བྱས་ནས་ཅིག་ཉི་མ་གཅིག་ལ་དུས་གསུམ་དང་དུས་བཞི་དུས་ལྔ་དེ་ལས་ལྷག་ཟིག་ཕལ་ཆེར་ཁ་ལག་བྱུང་གི་ཡོད་ན་མེད་ན་མི་ཤེས། གང་ལྟར་ཅིག་སྤུ་གུ་ཚང་མ་དངོས་གནས་དྲང་གནས་ཅིག་ཆག་ཏོག་མི་ཡོང་པ་ཆེད་དུ་ཨ་ནི་རང་གི་ངོས་ནས་འབད་བརྩོན་བྱེད་ཡ་དང་། དེ་ནས་དམིགས་བསལ་གྱི་ད་ཐབ་ཚང་ནང་གི་མ་བྱན་གྱི་གཙོ་བོར་གྱུར་བའི་ཨ་ནི་ཅིག་ཚང་མ་གི་ཁུར་ལེན་བྱས་ནས་ཨ་ནི་ཉི་མ་གཅིག་ལ་ཁ་ལག་གི་ངོས་ནས་མཚོན་པ་ཡིན་ན་ཨ་ནི་ཁ་ལག་རང་དེ་ཨ་ནི་དུས་གསུམ་གྱི་ཨ་ནི་འདིའི་ཐོག་ལ་ཨ་ནི་ཞོགས་པ་གི་ཨ་ནི་དུས་ཚོད་11་དང་10་པ་བར་བར་ནས་མཚམས་མཚམས་མ་ཤིང་ཏོག་གི་ཁུ་བ་དང་མཚམས་མཚམས་མ་ཞོ། ཨ་ནི་ཉིན་གུང་རྒྱབ་ལ་ཆུ་ཚོད་3་པ་ནས་6་པ་བར་བར་ནས་ཡང་ཐེངས་མ་གཅིག་ཨ་ནི་ད་རེས་མོ་འདྲ་བོ་བྱས་ནས་ཨ་ནི་དེ་འདྲའི་ཟིག་འགྲོ་ཡ། ཨ་ནི་ཁ་ལག་གི་སྐོར་དེ་དེ་འདྲའི་ཅིག་ཡིན། དེ་ནས་ཁ་ལག་འདམ་དུ་བརྩམས་པ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་ཀྱི་རེད། ཅིག་རང་གི་གང་ཉོས་བསམ་པ་དེ་མ་ཡིན་པའི་བུ་གུ་ཚང་མ་གང་དགའ་གི་འདུག་གང་འཐུང་གི་འདུག་གང་ཟ་གི་འདུག་འོ་དེ་བསམ་བློ་བཏང་བྱས་ནས་ཨ་ནི་ད་ཅིག་ཉོ་ཆ་རྒྱབ་སྟངས་ཟེར་དགོས་ན་དེའི་སྐོར་ནས་ད་བྱེད་ཕྱོགས་ཚང་མ་དེ་འདྲའི་ཅིག་རེད། དེ་ནས་ད་ཅ་ལག་འདི་དཀར་སྐོར་ནས་ཕྱིའི་རྣམ་པ་གི་ཐོག་ནས་ཅིག་ད་རྡོ་མི་ནིག་རང་སྐྱོང་ཚོགས་པ་གི་སྔོན་མ་ནས་ད་རོགས་སྐྱོར་བྱས་བསྡད་ཡོད་རེད། དེ་སུ་དང་སུ་ཡིན་ན་ཤེས་ཀྱི་ཡོད་རེད། ཡིན་ན་ད་འདིའི་ཐོག་ལ་ཡ་ཡང་ཅིག་དམིགས་བསལ་གྱི་ག་རེ་ཟེར་དགོས་ཀྱི་རེད། ཅིག་གདན་ཡིན་ན་རེད། ཨ་ནི་ཉལ་ཆས་ཡིན་ན་རེད། ཨ་ནི་ཅིག་གནམ་གཤིས་དང་དཔག་པའི་ཐོག་ནས་ད་ཅིག་དགེ་ལགས་རྣམ་པ་ཡིན་ན་རེད། སུ་དང་སུ་ཡིན་ན་འདིའི་ཐོག་ལ་ཨ་ནི་བུ་གུ་ཚང་མ་དཀའ་ངལ་མི་ཡོང་བའི་ཐོག་ལ་འོ་ཚང་མ་གི་ཤུགས་རྒྱབ་བསྡད་ཡོད། དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ངའི་མིང་ལ་འཇིགས་མེད་རྒྱ་མཚོ་ཟེར་གི་ཡོད། ང་འཇང་བློ་འཕེལ་སློབ་གྲྭ་གི་ལྟ་གྲུབ་ཀྱི་དགེ་རྒན་ཡིན། རྒྱུན་དུ་ད་སློབ་གྲྭ་ནང་ནས་རིགས་ལམ་གྱི་སྐོར་ནས་ད་མར་ཁྲིད་ཀྱི་ཡོད་རེད། ཁ་དོག་དཀར་དམར་ནས་བཟུང་སྟེ་ད་མར་ཁོ་རེ་ད་གཞི་གྲུབ་ཀྱི་རྣམ་གཞག་ར། ཨ་ནི་ཚད་མཚོན་གྱི་རྣམ་གཞག་ལ་སོགས་པ་དེ་གི་མར་ཁྲིད་ཀྱི་ཡོད་རེད། ད་ད་རེས་ཀྱི་འདི་ཟབ་སྦྱོང་གི་སྐབས་ཡོང་བ་ད་ད་ངས་ང་ཚོ་ཁྲིད་ཡ་གི་གཙོ་བོ་འདྲ་བོ་དེ་ད་སྤྱི་བཏང་དུས་ཚོད་10་དང་ཕྱེད་ཀ་ཟིག་ནས་ནང་ཆོས་ཀྱི་སྐོར་ཡ་ཁོ་རེ་དེ་ངོ་སྤྲོད་འདྲ་བོ་བྱེད་ཀྱི་ཡོད་རེད། ད་ནང་ཆོས་ཀྱི་སྐོར་ངོ་སྤྲོད་བྱེད་པ་ལ་ཐོག་མར་ད་ནམ་རྒྱུན་དང་མ་འདྲ་བ་ག་རེ་ཟེར་ན། ཕྱག་འཚལ་སྟངས་ཀྱི་སྐོར་ནས་མར་ཁོ་རེ། ཕྱག་འཚལ་ཡ་དང་ཕྱག་འཚལ་ས་གི་ཡུལ་ག་རེ་ཡིན་མིན་འདྲ། ཕྱག་འཚལ་སྟངས་ཀྱི་སྐོར་ག་རེ་ཡིན་མིན། ཕྱག་འཚལ་ན་ཕན་ཡོན་ག་རེ་ཡོད་མེད་ཀྱི་སྐོར་དེ་ཚོ་སྤུ་གུ་ལ་ངོ་སྤྲོད་དེ་ཟིག་བྱས་ཡིན། དེའི་ཕྱོགས་ནས་གཅིག་ནས་ཡིན་གྱི་ན་ད་བོད་ལ་ཁ་བཏགས་ཡིན་གྱི་ན་ཁ་བཏགས་གི་རིགས་ཁ་བཏགས་ག་རེ་ཡོད་མེད། ཁ་བཏགས་མར་བཏང་སྟངས་ཀྱི་སྐོར། བཏང་ཡུལ་འདྲ་བོ་ག་རེ་ཡིན་མིན་འདྲ། བཏང་བའི་དགེ་བ་རྒྱུ་མཚན་ལ་སོགས་པ་དེ་ཚོ་སྐོར་ལ་ཡང་ངོ་སྤྲོད་དེ་ཟིག་བྱས་པ་ཡིན། དེ་ནས་ད་ དེའི་རྗེས་ལ་ཡང་སྐྱབས་འགྲོ་གི་སྐོར་ནས་ད་ང་ཚོ་སྐྱབས་སུ་འགྲོ་སྟངས། སྐྱབས་འགྲོ་ནང་པ་གི་འཇུག་སྒོ་ཡིན་སྟངས། ཨ་ནི་སྐྱབས་ཡུལ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། ཨ་ནི་སྐྱབས་སུ་སོང་བ་བསླབ་བྱ་ལ་བསླབ་པའི་རིམ་པ་ལ་སོགས་པ་དེ་ཡང་ཕ་གི་བཟོ་དེ་ཟིག་ལབ་ཡིན། དེ་ཡིན། དེའི་འཕྲོ་ནས་ཡིན་གྱི་ན་ད་ཞོར་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་ལ་ཀ་ནས་ཕོ་བྲང་པོ་ཏཱ་ལ་གི་སྐོར་ནས་མ་ར་ཁོ་རེ་འགྲེལ་བཤད་ཏོག་ཙམ་བརྒྱབ་པ་ཡིན། དེའི་ཞོར་ལ་ཡང་ད་གི་འདི་མཐུན་པ་སྤུན་བཞི་ཟེར་དེ་བོད་ཀྱི་རིག་གནས་ཀྱི་ད་ཅིག་མཚོན་དོན་གྱི་རི་མོ་ལྟ་བུ་ཟིག་རེད། དཔེར་ན་དགོན་པ་གང་དང་གང་ཡིན་ན་དེའི་སྒོ་ལ་མཐུན་པ་སྤུན་བཞི་ཡོད་པ་དེ་རེད། ད་མཐུན་པ་སྤུན་བཞི་ག་རེ་བྱས་ཡོད་རེད་ཟེར་ན། དེ་སྤྱིར་བཏང་ཡིན་ན་བོད་ཟེར་དེ་ཁུར་གི་རིག་གནས་ཀྱི་ནང་ནས་ཅིག་རྒན་བཀུར་ཟེར་ཡ་དང་གཞོན་སྐྱོང་ཟེར་ཡ་དེ་མོ་གི་རིག་གནས་ཀྱི་ནམ་རྒྱུན་ཁ་དཔེ་ཅིག་ཡོད་པ། དེའི་ནང་བཞིན་གྱི་རྒན་པ་གི་ནི་གཞོན་པ་སྐྱོང་དགོས་ཡ་ར་གཞོན་པ་གི་རྒན་པ་བཀུར་དགོས་ཡ་གི་ནི་མཚོན་དོན་ཡིན་པའི་སྐོར་ལ་ཡང་ངོ་སྤྲོད་འདྲ་བོ་ཅིག་བྱས། ད་དེ་འདྲ་འདྲ་བོ་ཅིག་བྱས་ཡིན། ད་གཙོ་བོ་འདྲ་བོ་ཟབ་སྦྱོང་ཟེར་དུས་སྒང་ལ་སོ་སོ་ནམ་རྒྱུན་སློབ་གྲྭ་དེ་བོད་ཀྱི་རིག་གནས་ར་བོད་ཀྱི་སྐད་ཡིག་རྨང་གཞི་གཙོ་བོ་ལ་ཀ་ནས་སློབ་སྦྱོང་བྱེད་ས་གི་སློབ་གྲྭ་ཅིག་ཡིན་པ་དང་། དེའི་ནང་ནས་རིག་གནས་ཀྱི་སྣ་ཁ་རེ་རེ་གི་ཕྱོགས་ལ་ཡང་སྔར་དང་མ་འདྲ་བའི་གཏིང་ཟབ་མོ་ཟིག་ཧ་ར་ཁོ་རེ་སློབ་སྦྱོང་སྤྲད་ཐུབ་ཡ་གི་ཕྱོགས་ལ་འབད་རྩོལ་གང་ཐུབ་ཐུབ་བྱེད་ཡ་ཡིན། ཁ་སང་འདི་ནས་སློབ་གྲྭ་ནང་ནས་ཧ་ར་ཁོ་ངོ་སྤྲོད་བྱེད་དུས་སྒང་ལ་ད་ཕྲུ་གུ་མང་ཆེ་ཟིག་འཛིན་གྲྭ་གི་ཁྱད་པར་མེད་པ་བྱས་ལོ་12་གི་ཡན་ཆད་ཀྱི་སློབ་གྲྭ་བུ་དང་བུ་མོ་ཡོངས་རྫོགས་ཡ་ཆབས་ཅིག་ཡ་ཚོགས་བྱས་འདྲ་བྱས་པ་རེད། ནང་ཆོས་ཀྱི་སྐབས་སུ་ཕྲུ་གུ་ཆུང་ངུ་ཆུང་བ་ར་ཡི་གེ་ཡོད་ནི་རེད། ད་འཛིན་གྲྭ་ཚོགས་དུས་སྐབས་ལ་ད་ཅིག་ལོ་12་གི་ཡན་ཆད་དེ་ཡི་གེ་ཚོགས་པ་རེད། དེ་ཡིན་དུས་སྒང་ལ་ད་ལོ་ཆུང་བ་དེ་ཚོ་དེ་ཙམ་གི་ད་ཅིག་གོ་གི་ཡོད་ཀྱི་མ་རེད་མ་གཏོགས། ལོ་ཆེན་པོ་གི་རིགས་དེ་ཚོ་ཕར་བཤད་ད་དུས་སྒང་ལ་ཨ་ཐུར་གི་དོ་སྣང་བྱེད་གི་ཡོད་པ། ཕར་དྲི་བ་བཏང་དུས་སྒང་ལ་ཡང་ཅིག་དཀོན་མཆོག་གསུམ་པོ་གང་རེད་ཟེར་དུས་སྒང་ལ་ལག་པ་ཡར་བརྐྱངས་ནས་རེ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 ་བཞིན་དུ་ལན་རྒྱག་མཁན་ཡང་མང་པོ་ཞིག་བྱུང་ཡོད་པ། འོ་དེ་ལྟ་བུ་ཟིག་རེད། དེ་ཡོང་ན་ཅིག་ནང་ཆོས་ལ་སོགས་པ་དེ་ཚོ་སློབ་གྲྭ་ནང་ནས་ཁྲིད་ནོ་ར་དེ་ལ་གི་གྲུབ་འབྲས་ར་ཤེས་ར་ཅིག་ཐོན་ཡོད་གི་བསམ་བསམ་འདྲ་བོ་དྲན་གི་ཡོད། ད་གཙོ་བོ་རེ་བ་ཆེ་ཤོས་གང་ཡིན་ཟེར་ན། ད་དགེ་རྒན་གཅིག་པོ་གི་ཕན་ཤུགས་རྒྱབ་ནོ་གི་མི་ཆོག་པ། ཕ་མ་གི་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་རྒྱབ་སྐྱོར་བྱེད་དགོས་ཡ། ནང་ཆོས་ཀྱི་ཕྱོགས་ནས་ཡིན་གྱི་ན་ར་ནང་ཆོས་དད་པ་མེད་ནི་ཕ་མ་རྩ་བ་ཉིད་ནས་ཡོད་ནི་མ་རེད། རང་རང་ནང་ཆོས་དད་པ་ཡོད་པ་ནང་བཞིན་གི་ནང་ཆོས་ཀྱི་ཕྱོགས་ནས་ཕྱག་འཚལ་སྟངས། ཡིན་ན་ཅིག་གསོལ་བ་སྨོན་ལམ་འདེབས་དགོས་སྟངས། ད་ལྟ་གལ་ཆེན་པོ་ཡིན་སྟངས་གི་ལ་ཀ་ཕ་མ་གི་ཡང་དམིགས་བསལ་གི་ཅིག་ཤུགས་རྒྱག་དགོས་ཡ་དེ་ཞིག་གི་གལ་ཆེ་གི་བསམ་གྱི་གོ་དེ་དྲན་གི་ཡོད། དེ་ཙམ་དུ་མ་ཟད་བོད་ཀྱི་རིག་གནས་སྐད་ཡིག་གང་གི་ལ་ཀ་ནས་ཡིན་ན་ར་ཕ་མ་གི་ཞ་ཡི་སློབ་གསོ་རྒྱག་དགོས་པ་ཙམ་དུ་མ་ཟད། དགེ་རྒན་ཡི་གེ་གི་བཀའ་དྲིན་ཡང་དྲན་པའི་སྟེང་ནས་ཕ་མ་གི་དུས་དང་རྣམ་པ་ཐམས་ཅད་དུ་ཡང་ཅིག་རྒྱབ་སྐྱོར་ཡོད་ཆོག་ད་ཧ་ཅང་གི་གལ་ཆེན་པོ་ཟིག་རེད་བསམ་གི་ཡོད། ད་ཕྲུ་གུ་དེ་ཚོ་ཡིན་གྱི་ན་ཁྱོད་བོད་ཀྱི་མ་འོངས་པའི་ད་སོན་རྩ་ལྟ་བུ་ཟིག་ཆགས་བསྡད་ནི་རེད། དེ་ཡིན་ན་ང་ལྟ་བུ་ཟིག་ཡིན་གྱི་ན་སོ་སོ་རང་གི་ཕྲུ་གུ་ཟིག་ཞ་ཡི་ཟིག་ཡོད་མ་རེད། སོ་སོ་ཡིན་གྱི་ན་གྲྭ་བ་གྲྭ་རྐྱང་ཟིག་རེད། རེད་གྲྭ་ར་ཡིན་ན་ཡང་སོ་སོ་ཕྲུ་གུ་ཡོད་མེད་ལ་མ་ལྟོས་པ་དེ་བཏང་ངས། ཕྲུ་གུ་ལོ་ཆུང་ཤོས་པ་དེ་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་མ་འོངས་པའི་སོན་རྩ་ཟིག་ཡིན་ནོ་དེ་བསམ་བློ་བཏང་དེ་བཏང་ངས། དངོས་གནས་རང་གི་མི་རིགས་ལ་རྒྱ་དང་མི་རིགས་རིག་གནས་དང་བཅས་པ་ལ་ཡོངས་རྫོགས་ཤ་ཚ་ཟིག་ཡོད་ན། དེ་ཕྱོགས་ལ་ཡི་གེ་གི་ཤུགས་ཟིག་རྒྱབ་པའི་རྒྱབ་སྐྱོར་ཟིག་ཅོ་ཧ་ཅང་གི་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ད་ངའི་སེམས་ཀྱི་རེ་བ་ཟིག་ཡིན། ད་དེ་ཙམ་ཟིག་ནི་མེད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་པ་སངས་ཡིན། ཨ་ནི་ང་ལོ་12་ཡིན། ང་ད་ལྟ་ཨན་ཌར་པན་འཇམ་དབྱངས་སློབ་སྤེལ་སློབ་གྲྭ་ལ་ཡོད། ཨ་ནི་ཟབ་སྦྱོང་སྐོར་ལ་ཐུང་ཐུང་ཅིག་བཤད་ན་ག་འདྲ་ལབ་དགོས་རེད་ད། ཟབ་སྦྱོང་སྐྱིད་པོ་འདུག་ཨ་ནི་ད་ག་ལ་ཉི་མ་ཏིས་ཉུང་དྲགས་ཤག་གང་ཡིན་ལབ་ན། ད་སྐྱིད་པོ་འདུག་ག་ཅི་ལབ་ན་ད་གྲོགས་པོ་དང་གྲོགས་མོ་གང་ཚ་ཐུག་གི་ར། ཨ་ནི་ཏིས་སྐྱིད་པོ་འདུག་ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཁ་ལག་ཡག་པོ་རག་སོང་། གྲོགས་པོ་མང་པོ་ཐུག་སོང་། ཨ་ནི་དེ་རིང་ཟབ་སྦྱོང་ལ་འགྲོ་ནས་ག་རེ་ཤེས་ལབ་ན། ཕྱག་འཚལ་སྟངས་སྐོར་ཤེས་སོང་། ཨ་ནི་ཁ་བཏགས་ཀྱི་སྐོར་ལ་ཤེས་སོང་། ཨ་ནི་བླ་མ་ཡི་ད་ག་ལ་པར་འདྲ་བོ་རྒྱག་བཀྲ་ཤིས་བདེ་ལེགས། ང་ཧྥ་རན་སི་ནས་འདི་ལ་ཡོང་ཡིན། སྤུ་གུ་གཉིས་ཁྲིད་ནས་ཡོང་ཡིན། ཨ་ནི་འདི་སྦེལ་ཇམ་ནས་ནི་བོད་པ་སྤུ་གུ་དེ་ཚོ་མང་པོ་སྤུ་གུ་བརྒྱ་དང་ག་ཚོད་ཅིག་མཉམ་དུ་འཛོམས་ནས་བསྡད་ཤག་ཨ་ནི་ང་འདི་ལ་སྤུ་གུ་ཁྲིད་ནས་ཡོང་ཡིན། ཨ་ནི་ཡོང་དགོས་ཡག་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ཧྥ་རན་སི་ནས་ན་གཟའ་ཉི་མ་བོད་ཡིག་འཛིན་གྲྭ་ཚོགས་ཀྱི་ཡོད་རེད། ན་ཁོང་ཚོ་གི་སྤུ་གུ་མང་ཆེ་བ་ཧྥ་རན་སི་སྐད་རྒྱག་གི་འདུག་སྐད་ཡར་རྒྱས་འགྲོ་གི་མི་འདུག་ཞེ་དྲག་ཞེ་དྲག་ང་འདི་ལ་ཡོང་ནས་ཚོར་བ་འདྲ་བོ་ག་འདྲ་བྱུང་སོང་ཟེར་ན། སྦེལ་ཇམ་སྤུ་གུ་དེ་ཚོ་ཚང་མ་མཉམ་དུ་འཛོམས་ར། ང་ཚོ་ཉི་མ་བཞི་ལྔ་ཟིག་འདི་བསྡད་དུས་ཙམ་པ། སྦེལ་ཇམ་གི་སྤུ་གུ་ཚང་མ་གི་བོད་སྐད་ཤེས་ཀྱི་འདུག་སྤུ་གུ་ཚང་མ་མཉམ་དུ་འཛོམས་དུས་ཙམ་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི་ངའི་སྤུ་གུ་གཉིས་འདི་ལས་ར་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཉི་མ་དང་པོ་དེ་ཏིས་ཁག་པོ་འདུག་ཨ་ནི་ཉི་མ་གཉིས་པ་གསུམ་པ་ཅིག་ན་ནི་ཡག་རེ་ཡག་རེ་ཡག་རེ་འགྲོ་གི་འདུག་བོད་སྐད་ཡག་པོ་ད་ཤེས་ཀྱི་ཡོད་མ་རེད། ཕར་བཤད་ན་གོ་གི་ཡོད་ད་ཚུར་བཤད་ཐུབ་ཀྱི་ཡོད་མ་རེད། སྦེལ་ཇམ་སྤུ་གུ་དེ་ཚོ་ཕར་བཤད་ན་ཚུར་ལན་ཏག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 ་རྒྱག་གི་འདུག་འོན་ཏེ་ང་ཧང་སང་ཡག་པོ་འདྲ་བོ་མཐོང་སོང་། ཚོར་བ་འདྲ་བོ་ཡ། ཨ་ནི་མ་འོངས་པ་ཡིན་ན་མུ་མཐུད་དུ་ཡོང་ཡག་གི་འདོད་པ་ཡོད། ཨ་ནི་འདི་ལ་ང་ཚོ་དགོན་པ་ནང་ལོགས་ནས་ཞོགས་ཀས་གཟའ་ལྷག་པ་ལ་ཨ་ནི་གསུང་ཆོས་འདྲ་བོ་ལབ་དེ་འདྲ་བྱེད་དུས་ཙམ་པ་ཨ་ནི་ ཕྱག་འཚལ་ཡ་ད་དེ་འདྲ་གཅིག་ཡང་ཤེས་ཀྱི་ཡོད་མ་རེད། ངའི་སྤུ་གུ་ག་ཨ་ནི་ཉི་མ་དང་པོ་དེ་ནས་ཁོང་ཚོ་ཕྱག་འཚལ་ལག་པ་གཉིས་ཆ་འདི་འདྲ་ཅིག་ཕྱག་འཚལ་དེ་འདྲ་ཅིག་ཏུ་ཉི་མ་དང་པོ་ཤེས་ཀྱི་མི་འདུག་ཉི་མ་གཉིས་པ་གསུམ་པ་དེ་འདྲ་ཚང་མ་ཤེས་ཀྱི་འདུག་ཨ་ནི་ཧ་ལས་པ་དགའ་བོ་བྱུང་སོང་། ཨ་ནི་སྦེལ་ཇམ་གྱི་འདི་གོ་སྒྲིག་ཚོགས་ཆུང་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ལབ་དགོས་ཡོད། ཨ་ནི་ཕ་མ་དེ་ཚོ་ཡིན་ན་མུ་མཐུད་དུ་དེ་འདྲ་བྱས་ནས་སྤུ་གུ་ལ་བོད་སྐད་ལབ་ན་ཧ་ལས་པ་ཡག་པོ་འདུག་སྦེལ་ཇམ་གྱི་མི་དེ་ཚོ་དཔེ་ཡག་པོ་འདུག་མུ་མཐུད་ནས་དེ་འདྲ་བྱས་ན་དངོས་གནས་གཟི་བརྗིད་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་ཧྥ་རན་སི་གི་མི་ཡིན་ན་ཡང་ཕ་མ་དེ་ཚོ་ཚང་མ་ཕ་མ་གཅིག་པ་རེད། བོད་པ་གཅིག་པ་རེད། ཁོང་ཚོ་སྦེལ་ཇམ་གྱི་ཕ་མ་དེ་ཚོ་འདྲ་བྱེད་ཐུབ་ན་ང་ཚོ་ཧྥ་རན་སི་གི་ཕ་མ་དེ་ཚོ་ཡང་འདྲ་མུ་མཐུད་ནས་ཤུགས་རྒྱག་ན་ཨ་ནི་བོད་སྐད་ལབ་ན་ཨ་ནི་ཡག་པོ་ཡོད་ས་རེད་བསམ་གི་འདུག་ང་རང་ཡིན་ན་མུ་མཐུད་ནས་ཤུགས་རྒྱག་གི་ཡོད་ན་ཁ་གིས་ལབ་པ་ཙམ་གྱིས་འགྲིག་གི་མི་འདུག་དཀའ་ལས་འདུག་ད་ཡིན་ན་ལས་ད་ང་ཚོ་གི་ཧུར་ཐག་བུར་ཐག་ཁོང་ཚོ་སྤུ་གུ་དེ་ཚོ་བོད་སྐད་ཡག་པོ་ལབ་ན་ཨ་ནི་སྤུ་གུ་དེ་ཚོ་ཤེས་ཀྱི་འདུག་དངོས་སུ་ང་རང་མིག་མཐོང་སོང་། དེ་སྦེལ་ཇམ་སྤུ་གུ་དེ་ཚོ་བོད་སྐད་ཧ་ལས་པ་ཡག་པོ་ཤེས་ཀྱི་འདུག་བསམ་གི་འདུག་འོ་དེ་ཡིན། ཐུགས་རྗེ་ཆེ་ལབ་ཡིན། ངའི་མིང་ལ་ཡ་བསྟན་འཛིན་ལུང་བསྟན་ཟེར་གྱི་ཡོད། ཨ་ནི་ང་ད་ལྟ་དེ་ས་གནས་ལུས་དབེན་གྱི་སྔོན་འགྲོ་གསུམ་པའི་དགེ་རྒན་ཞིག་ཡིན། དེ་རིང་དེ་ཟབ་སྦྱོང་དེ་ང་ཐེངས་མ་དང་པོ་ཡིན། དེ་རིང་དེ་ཆོས་རིག་འཛིན་སྐྱོང་ཁང་གི་ད་གོ་སྒྲིག་འོག་ལ་ཡ་ཟབ་སྦྱོང་དེ་ད་ང་རང་མཚོན་ན་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་དེ་རིང་དེ་ལ་ཡ་ཨ་ནི་ད་ང་ཚོ་དེ་རིང་ཉི་མ་ལྔ་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་ལྔ་པ་དེ་ནང་ལ་ཡ་དེ་རིང་གི་ཉི་མ་དེ་ཨ་ནི་ཕ་མའི་ཉིན་མོ་བྱས་རྗེས་ཨ་ནི་ད་ལྟ་དེ་ལུས་དབེན་དང་ཨ་ནི་ས་གནས་སྦྲུ་སེལ་བཅས་ཨ་ནི་ཨན་ཊི་ཝར་པེན་ནས་ཕ་མ་ཁ་ཤས་ཤིག་ཕེབས་ཤག་ཨ་ནི་ཟབ་སྦྱོང་དེ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་སྤུ་གུ་ཚང་མ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ལུས་དབེན་ཆ་བཞག་ན་དེ་རིང་ཟབ་སྦྱོང་འདི་ལ་མཉམ་ཞུགས་བྱེད་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤུ་གུ་ང་ཚོ་དེ་རིང་ལུས་དབེན་གྱི་སྤུ་གུ་དགུ་མཉམ་ཞུགས་དུ་བྱས་ཡོད། ཨ་ནི་སྤུ་གུ་ཚང་མ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས་འོང་། ང་དེ་ས་གནས་ལུས་ནས་ངའི་མིང་ལ་དབང་རྒྱལ་ལབ་གི། ད་ལྟ་ངའི་བུ་མོ་ཆེ་དེ་དེ་ལ་བཏང་བྱ་ཡོད། དེ་ལ་དེ་དབྱར་ཁ་གི་དེ་གླིང་ཀ་ནང་བཏང་བྱ་ཡོད། བུ་མོ་ཆེ་དེ་ཆུང་བ་དེ་ལ་དེ་ནི་ང་ནི་ཁར་སི་དེ་ལ་ལས་ད་ཕ་བུ་བཏང་བྱ་དེ་ཚོ་ཆུང་བ་ཆེ་བཏང་བྱ་དེ་ཚོ་ཆུང་བ་ཡང་ནས་སྤྲོ་གི་འདུག་ད་ཆེ་དེ་ང་ཚོ་འདི་ཚོ་ལས་རྒྱུ་ཡིན་པ། ད་འདི་ལས་བྱེད་དེ་ད་བུ་དེ་ཚོ་དཔེ་སྐྱིད་པོ་ཆགས་ཤག་ཨ་ནི་རྒན་ལགས་ང་ཚོ་ཕ་གི་ནང་ལ་དེ་ཚོ་ང་ཚོ་འདི་ལུས་དབེན་ས་གནས་ཀྱི་རྒན་ལགས་ཀྱི་ད་ཅིག་པར་ད་བརྙན་ཐུང་ར་དེ་ཚོ་ད་སྤུ་གུ་ཅིག་འཁྲབ་དེ་ཚོ་ཚང་མ་བཏང་ཡོང་གི་འདུག་དེ་ཚེ་སྤུ་གུ་ཆུང་བ་དེ་ཕ་གི་ནང་ནས་བསྡད་ཐུབ་ཀྱི་མི་འདུག་ད་འདི་ལ་འགྲོ་གི་ཡིན་འགྲོ་གི་ཡིན་འགྲོ་གི་ཡིན་ལབ་བྱས། ཨ་ནི་སྤུ་གུ་ཆུང་བ་འདི་ལ་ཁྲིད་ལས་ཨ་ནི་ང་མདང་དགོང་འདི་ནས་བསྡད། དེ་བྱས་མདང་དགོང་ང་དང་པོ་ལས་བརྩམས་པ་བུ་མོ་ང་ཚོ་ནང་ལ་འགྲོ་གིན་པས་ལན་ད་ནང་ལ་འགྲོ་གིན་པས་ལ་སྤ་ལ་ད་ཏིག་བསྡད་དགོས་ལ་ས། དེ་ཚོ་ཁོང་ཚོ་ཆུ་དཔེ་ཆགས་ཤག་ད་ལྟ་ཡར་ན་ད་ལྟ་ད་ལོ་དེ་ང་ཚོ་བུ་མོ་ཡང་ཡང་དང་པོ་རེད། ན་ནིང་དུ་བ་བཏང་དགོས་བསམ་སང་ཡང་ང་ཁོམ་མ་སོང་། ལས་ཀ་དུ་ཆེ་ཁོམ་མ་འདུག་ཨ་ནི་དེའི་སྒང་ལ་ན་ནིང་ལོ་7་རེད། ཡང་གཅིག་པུ་ཉལ་ཐུབ་མི་འདུག་ཨ་ནི་ད་ལོ་ལུས་ནས་ས་གནས་ནས་བུ་བོ་ཏིག་མང་བྱས། ཨ་ནི་ཁོང་ཚོ་འཆམ་པ་འཆམ་པ་བུ་མོ་ཁ་ཤས་འགྲོ་གི་ཡོད་ར། དུས་མཉམ་དུ་བཏང་། ད་ད་ལོ་10་ཆགས་ས། ད་ལོ་རྗེས་མ་ད་ཆུང་བ་དེ་བཏང་ཡ་གི་ཐབས་ཤེས་རོགས་བཏང་དགོས་བསམ་སོང་། ཉལ་ཐུབ་དེ་འདྲ་བྱས་ན་གཅིག་པུ་ཉལ་ཐུབ་ཡ་ད་དེ་འདྲ་བྱས་ན་དེ་འདྲ་ཟེར་རེད་ལ། དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཚོགས་ཡ་དེ་ག་རེ་ཟེར་ན་ང་ཚོ་འདིར་སླེབས་ནས་ཅིག་ཡི་གེ་འདྲ་ཅིག་བསླབ། རིག་གཞུང་འདྲ་ཤུགས་ཆེན་པོ་ཅིག་བསླབ་ནས་ནི་མཁས་པ་བཟོ་ཡ་དེ་འདྲའི་དམིགས་ཡུལ་གང་ཡང་མ་རེད། ག་རེ་ཟེར་ན་ང་རང་ཚོ་སྤྱིར་བཏང་ཕྱི་རྒྱལ་ལུང་པ་ལ་བོད་པ་ཚང་མ་ཁ་འཐོར་ནས་བསྡད་དེ་ཡོད་རེད། ཁ་འཐོར་ནས་བསྡད་ནས་བོད་པ་ནང་ཁུལ་ལ་ཕར་ཚུར་འབྲེལ་ལམ་མ་ཆགས་པ་བྱས། བོད་པ་ནང་ཁུལ་ལ་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱུས་ལོན་འདྲ་མ་བྱུང་བ་བྱས། དེ་འདྲ་ཅིག་ཁ་འཐོར་ནས་བསྡད་དེ་ཡོད་རེད། དེ་ནས་འདི་སྤུ་གུ་ཆུང་ཆུང་ཡིན་དུས་ནས་ང་ཚོ་དཔེར་ན་ཨན་ཊི་ཝར་བྱས། ཨ་ནི་སྦྲུ་སེལ་བྱས། ཨོ་སི་ཊན་བྱས། ས་གནས་ཁག་གི་སྤུ་གུ་ཚང་མ་ཆུང་ཆུང་ཡིན་དུས་ཕར་ཚུར་ངོ་ཤེས་པ་ཆགས། ཕར་ཚུར་འབྲེལ་ལམ་ཆགས། དེ་ནས་ན་སྤུ་གུ་ཆེན་པོ་ཆགས་འོང་དུས་སྦེལ་ཇམ་གྱི་རྒྱལ་ཁབ་འདི་ནང་བོད་པ་ཡོད་ཚད་གྲོང་ཁྱེར་ཆ་ཚང་དེ་ང་རང་ཚོ་སྤྱི་ཚོགས་གཅིག་འདྲ་ཆགས་ཡ་ཅིག་ཡོད་རེད་བ། ད་དམིགས་ཡུལ་གཙོ་བོ་དངོས་གནས་དེ་དེ་རེད། དེ་ནས་ང་ཚོ་འདི་བ་ལ་རུག་རུག་བྱས་ནས་ཨ་ནི་བོད་པ་གི་བོད་སྐད་རྒྱབ་ཡ་དང་། དེ་ནས་ཅིག་བོད་པ་གི་བྱེད་སྟངས་མང་པོ་ཅིག་ང་ཚོ་བྱེད་དགོས་རེད། དཔེར་ན་རྩེད་མོ་བྱས་ན་སྒོར་བྲོ་འཁྲབ་ཡ་དང་། ཨ་ནི་མེ་བཏང་ནས་མེའི་མཐའ་ཁ་ལ་སྒོར་བྲོ་འཁྲབ་ཡ། ད་དེ་ཚོ་བོད་ནང་ལོགས་ནས་རྩེད་མོ་རྩེ་སྟངས་ཤིག་རེད། དེ་ནས་འདི་ཚོ་ཚང་མ་ཅིག་བསླབ་ན་སྤུ་གུ་ཆུང་ཆུང་དེ་ཅིག་འཛིན་གྲྭ་ནང་བསླབ་པ་ལས་ཨ་ནི་མིག་ལ་བསྟན། ཨ་ནི་ཨམ་ཅོག་ནང་བཤད་ན་ཡག་འདུག་ཟེར་ནས། ད་དམིགས་ཡུལ་གཙོ་བོ་དེ་རེད། དེ་དང་མཉམ་དུ་ང་ཚོ་གི་ད་དཔེར་ན་ཁ་བརྡ་བཏང་ནས་སྐབས་ལ་ད་ལྟ་ང་ཚོ་མང་ཆེ་བ་ཁ་བརྡ་བཏང་ཤེས་ཀྱི་ཡོད་མ། ང་རང་ཚོ་པཱ་ལགས་མ་ལགས་དེ་ཚོ་ཡིན་ན། དཔེར་ན་ཁ་བརྡ་བཏང་སྟེ་ཁ་བརྡ་ལྟེབ་རྩེག་རྒྱག་སྟངས་ག་འདྲ་ཡོད་རེད། ལྟེབ་རྩེག་བརྒྱབ་ནས་ལྟེབ་ཁུག་ཕར་བསྐོར་དགོས་རེད། ཚུར་བསྐོར་དགོས་རེད། ཨ་ནི་བླ་མ་ཆེན་པོ་ལ་ག་འདྲ་བཏང་དགོས་རེད། གྲོགས་པོ་ནང་ཚང་ལ་ག་འདྲ་བཏང་དགོས། སྤུ་གུ་ཆུང་བ་ལ་ག་འདྲ་བཏང་དགོས་རེད། མང་ཆེ་བ་སྔོན་མ་ང་ཚོ་བརྙན་དེ་ནི་ཁྱོད་བརྙན་ཟེར་གི་འདུག་ད་ལྟ་ང་ཚོ་དབྱིན་ཇི་ལ་ཡུ་ཊུབ་ཟེར་བ། བོད་སྐད་ལ་ཁྱོད་བརྙན་ཟེར་གི་རེད། དེའི་ནང་ལོགས་ལ་ལྟ་དེ་ཨ་ཅག་ཅིག་བླ་མ་དགེ་བཤེས་ཅིག་སྐད་ལ་ཁ་བརྡ་གཡོག་འདུག་ ད་ཡོན་ཆབ་དང་མཇལ་དར་ཕུལ་གི་ཡོད་རེད་བ། ད་དེ་འདྲའི་མ་ཤེས་པ་མང་པོ་ཡོད་རེད་བ། ད་སྤུ་གུ་དེ་ཚོ་ལ་དེ་འདྲའི་ཚུར་རྒྱབ་ཚུལ་ནས་བསླབ་གི་ཡོད། ང་ཚོ་གི་ཁ་བརྡ་བཏང་སྟངས། དེ་ནས་དགོན་པ་ལ་འགྲོ་དུས་ཐོག་དང་པོ་དགོན་པ་ལ་ག་རེ་བྱེད་དགོས་ཡོད་རེད། གཉིས་པ་དགོན་པ་ལ་ག་རེ་བྱེད་དགོས། དཔེར་ན་ཐོག་དང་པོ་དགོན་པ་ལ་ཡར་འཛུལ་དུས་ཕྱག་འཚལ་སྟངས། དེ་ནས་མཆོད་མཇལ་བྱེད་སྟངས། དེ་ནས་གསོལ་བ་སྨོན་ལམ་རྒྱབ་སྟངས། དེ་འདྲའི་ཚུར་རྒྱབ་ཚུལ་ནས་བསླབ་བསྡད་ཡོད་རེད། ད་དེ་ཚོ་ཡིག་ཐོག་ནས་སྒྲུང་ལབ་ལབ་ཅིག་ལབ་གི་ཡོད་མ་རེད། ང་ཚོ་དངོས་སུ་ཁྲིད་ནས་ལབ་གི་ཡོད་རེད། འོ་དེ་ནི་འདྲ་བོ་རེད། དེ་ནི་ཉི་མ་གཅིག་ལ་ང་ཚོ་གི་སྤུ་གུ་གཅིག་ལ་ཉི་མ་གཅིག་ལ་སློབ་ཚན་འཛིན་གྲྭ་གཅིག་ཡོད་རེད། འཛིན་གྲྭ་གཅིག་ད་ལྟ་རང་བཤད་པ་ནང་བཞིན་དེ་འདྲ་རེད། དེ་མ་ཡིན་པའི་གི་ང་ཚོ་གི་རྩེད་མོ་རྩེ་ཡག་གི་རིགས་འདྲ་མི་འདྲ་ཡོད་རེད། འོ་འདུག་ཟེར་ནས་ང་ཚོ་འགྲོ་བསྡད་རེད། ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། སྤུ་གུ་ཚང་མ་དཔེ་འཆམ་པོ་དཔེ་དགའ་བོ་བྱུང་། ཨ་ནི་སྤུ་གུ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས། ཅིག་ང་ཚོ་མུ་མཐུད་ནས་བསྡད་ཀྱི་ཡིན་ཟེར་ཡ་འདྲ་ཅིག་མ་གཏོགས་ང་ཚོ་ད་བསྡད་སྙིང་བྲོ་གི་མི་འདུག་ཟེར་ཡ་འདྲ་ཅིག་ཡོད་མ། ད་སྤུ་གུ་ཆུང་བ་དེ་ཚོ་ཁ་ཤས་ཁ་ཤས་སྙིང་རྗེ་དགོང་དག་ས་རུབ་ཁ་ལ་མོ་དེ་འདྲ་ལ་ནི་ཕ་མ་དྲན་བྱས་ཏོག་ཏོག་ཅིག་ངུས་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་མ་གཏོགས། གཞན་པ་ཟེར་ཡ་དེ་སྤུ་གུ་ད་ལྟ་བར་དུ་ད་མདང་དགོང་དེ་རིང་ཞོགས་པ་དེ་སྤུ་གུ་ཁ་ཤས་ཁ་ཤས་ལ་གློ་ཏོག་ཙམ་བརྒྱབ་སྟེ་མིད་པ་ཏོག་ཙམ་ཚ་བསྡད་ཀྱི་འདུག་ཟེར་ཡ་བྱུང་སོང་མ་གཏོགས་གཞན་པ་ན་མེད་ད་ཚ་མེད་ད་སྐད་ཀུ་ཅི་བྱུང་མེད། དེ་ནི་ཁོ་རང་ཚོ་སྐྱིད་པོ་ཞེ་དྲག་བྱུང་བསྡད་ཡོད། འོ་འདུག་སེ་བྱས།